རྩ་དོན་དེ་ག་རེ་ཟེར་ན་འདི་རེད། ག་རེ་ཟ། འདི་རེད་ད། རྡུལ་གཅིག་སྟེང་ན་རྡུལ་སྙེད་ཞིང་རྣམས་ཏེ། ཞིང་དེར་བསམ་གྱིས་མི་ཁྱབ་སངས་རྒྱས་རྣམས། ཞིང་དེར་བསམ་གྱིས་མི་ཁྱབ་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་ལ། བྱང་ཆུབ་སྤྱོད་པ་ཅི་ཕྱིར་བལྟ་བར་བགྱི་ཟེར། ད་དེ་རེད་དོ། ཁ་སང་། ཨོ། ག་ས། རྡུལ་གཅིག་གི་སྟེང་དུ་ཕྱོགས་བཅུའི་རྡུལ་སྙེད་ཀྱི་ཨེ་ནི་དག་པའི་སྣོད་བཅུད་ཀྱི་ཞིང་ཁམས་བཞུགས་པ་བལྟ་བར་སྨོན་པ་ཟེར། འོ་ད་དེ་རེད་ཤག་ད་འདི་ཁ་སང་ང་ཚོ་ཚར་རེད། ད་འདི་རྡུལ་གཅིག་གི་སྟེང་དུ། ཨ་ཡ། ད་འདི་ག་རེ་ཟེར་ན། ད་དེ་རིང་འདི་འདི་དང་འདྲ་གི་ཡོད་མ་རེད། ད་ཁ་སང་ག་རེ་ད་ཨ་ལས་འདི་མདོར་བསྡུས་རབ་བཤད་ཡིན་ན། ཨེ་ནི་རྡུལ་གཅིག་གི་རྡུལ་ཕྲ་རབ་གཅིག་གི་སྟེང་དུ་ཨེ་ནི་འཇིག་རྟེན་གྱི་ཁམས་ཀྱི་རྡུལ་གྱི་གྲངས་དང་མཉམ་པའི་ཨེ་ནི་སངས་རྒྱས་ཀྱི་ཞིང་ཡོད་པ་མོས་པ་བྱས་བསམ་བློ་བཏང་། ཨེ་ནི་དེའི་ནང་ལ་ཨེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའི་བཞུགས་པ་ཅིག་བསམ་བཏང་ནས། ཨེ་ནི་དེ་འདྲའི་ཅིག་ཨེ་ནི་དེ་ལྟ་བུའི་ཨེ་ནི་སངས་རྒྱས་དང་འཁོར་བྱང་ཆུབ་སེམས་དཔའི་བསྐོར་བའི་ཨེ་ནི་དེ་འདྲའི་གི་ཨེ་ནི་དཀྱིལ་འཁོར་དེ་ནི་ངས་མཐོང་བར་ཤོག་ཅིག་ཟེར་ཡ་འདྲ་བ་རེད་དོ། ཨོ། རྡུལ་གཅིག་གི་སྟེང་དུ་དཔེ་འཇིག་རྟེན་ཁམས་ཀྱི་རྡུལ་གྱི་གྲངས་དང་མཉམ་པའི་ཨེ་ནི་ཞིང་ཁམས། སངས་རྒྱས་ཀྱི་ཞིང་ཁམས་བསམ་བཏང་། དོ་སངས་རྒྱས་ཀྱི་ཞིང་ཁམས་དེའི་ནང་ལ་ཨེ་ནི་སངས་རྒྱས་དང་འཁོར་བྱང་ཆུབ་སེམས་དཔའི་ཨེ་གང་བ་ཅིག་གང་ནས་ཡོད་པ་ཅིག་ཨོ་བསམ་བཏང་ནས། ཨོ་དེ་ལྟ་བུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ངས་ཨེ་ནི་མཐོང་བར་ཤོག་ཟེར། མཇལ་བར་ཤོག་ཟེར་གྱི་རེད་དོ། ཨོ་ད་འདི་ཁ་སང་27འདི་ཁ་སང་འདི་རེད། རྡོག་རྡོག་འདི་རེད། ད་དེ་རིང་འདི་28འདི་རེད་ད། ད་28འདི་ག་ཟེར་ན། དེ་ལྟར་མ་ལུས་ཕྱོགས་རྣམས། དེ་ལྟར་མ་ལུས་ཐམས་ཅད་ཕྱོགས་སུ་ཡང་། སྐྲ་ཙམ་ཁྱོན་ལ་དུས་གསུམ་ཚད་སྙེད་ཀྱི། སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱ་མཚོ་དང་། བསྐལ་པ་རྒྱ་མཚོར་སྤྱོད་ཅིང་རབ་ཏུ་འཇུག་ཨོ་ད་དེ་རེད། ད་དེ་ཁ་སང་དེ་དང་ཏོག་ཙམ་མ་འདྲ་བ་བྱས། ད་ཁ་སང་དེ་རྡུལ་གཅིག་གི་སྟེང་དུ་ཡིན་པ། ད་དེ་རྡུལ་གཅིག་ཟེར་ཡ་དེ། ད་དཔེར་ན་ང་ཚོའི་མདུན་ལ་ཡོད་པའི་རྡུལ་གཅིག་རེད་བ། དེ་བཤད་ཀྱི་ཡོད་རེད་བ། དཔེར་ན་ངའི་མདུན་ལ་ཡོད་པའི་རྡུལ་གཅིག་གི་སྟེང་དུ་ཨ་ནི་སངས་རྒྱས་ཀྱི་རྡུལ་གྱི་གྲངས་དང་མཉམ་པའི་ཨ་ནི་འཇིག་རྟེན་གྱི་ཁམས་ཀྱི་རྡུལ་གྱི་གྲངས་དང་མཉམ་པའི་ཨ་ནི་སངས་རྒྱས་ཀྱི་ཞིང་ཁམས་བསམ་བཏང་ཡ་དེ་རེད་བ། དེ་ནང་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའི་གང་བ་བསམ་བཏང་ཡ་གང་བ་དེ་ཨ་ནི་ད་དམིགས་པ་བྱས་ནས་དེ་ལྟ་བུའི་ཨ་ནི་སངས་རྒྱས་མཐོང་བར་ཤོག་ཟེར་དེ་རེད་བ། ད་འདི་ལ། དེ་འདྲའི་གི་ག་སོ་ད་འཇིག་རྟེན་ཁམས་ཡོངས་རྫོགས་ལ་བསམ་བཏང་ཡ་རེད་ད། དེ་ལྟར་མ་ལུས་ཐམས་ཅད་ཕྱོགས་སུ་ཡང་། ད་ཚིག་འདི་ཏོག་ཙམ་བདེ་བོ་མི་འདུག་བ། དེ་ལྟར་མ་ལུས་ཐམས་ཅད་ཕྱོགས་སུ་ཡང་ཟེར་ཏེ། དེ་ལྟར་མ་ལུས་ཕྱོགས་རྣམས་ཐམས་ཅད་དུ་ཟེར་ཡ་དེ་རེད། དོན་དག་འདི་ཚིག་འདི་ཕར་བསྒྱུར་གཞན་དག་བྱས་པ་ཡིན་ན། དེ་ལྟར་མ་ལུས་ཕྱོགས་རྣམས་ཐམས་ཅད་དུ་ཟེར་འདི་གོ་བདེ་ཡ་འདུག་བ། ད་ད་ལྟ་འདི་ཚིག་འདི་ཏོག་ཙམ་ཁག་པོ་ཞིག་འདུག་བ། དེ་ལྟར་མ་ལུས་ཐམས་ཅད་ཕྱོགས་སུ་ཡང་ཟེར་དུས་ད་དོན་དག་ལ་ག་རེ་ཟེར་བ་ཚོ། དེ་ལྟར་མ་ལུས་ཕྱོགས་རྣམས་ཐམས་ཅད་དུ། ཕྱོགས་ག་ས་ག་ལ་ད་བསམ་བཏང་རྡུལ་གཅིག་གི་ཕྱོགས་ཐམས་ཅད་ཀྱི་ནི་རྡུལ་རེ་རེ་གི་སྟེང་དུ་ནི་སངས་རྒྱས་ཀྱི་ཞིང་ཁ་སང་ང་ཚོ་བསམ་བཏང་ནང་བཞིན་བསམ་བཏང་ཡ་རེད་ད། ཨ་ནི་ག་ས། དེ་ལྟར་མ་ལུས་ཐམས་ཅད་ཕྱོགས་སུ་ཡང་། སྐྲ་ཙམ་ཁྱོན་ལ་དུས་གསུམ་ཚད་སྙེད་ཀྱི། སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱ་མཚོ་དང་། བསྐལ་པ་རྒྱ་མཚོར་སྤྱོད་ཅིང་རབ་ཏུ་འཇུག་ད་དེའི་ཚིག་འགྲེལ་བྱས་པ་ཡིན་ན། ད་ས་བཅད་གཉིས་པ་དེ་རེད་ད། ཕྱོགས་བཅུའི་ཞིང་ཐམས་ཅད་དུ། དེ་ལྟར་བལྟ་བར་སྨོན་པ། ད་ཁ་སང་རྡུལ་གཅིག་གི་སྟེང་དུ་ཡིན་པ། ད་ཕྱོགས་བཅུ་གི་ཞིང་ཐམས་ཅད་དུ། ཨ་ནི་ཁ་སང་སྔོན་མ་ནང་བཞིན་བསམ་བཏང་ཡ་རེད་ཟེར་ད། བསམ་བཏང་ནས་ཨ་ནི་དེ་ལྟ་བུའི་སངས་རྒྱས་དེ་ཚོ་གང་ག་ངས་མཇལ་བར་ཤོག་ད་གང་ཅི་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཨ་ནི་དག་པའི་ཞིང་ཁམས་དེ་ཚོ་ཨ་ནི་ངས་མཐོང་བར་ཤོག་མཇལ་བར་ཤོག་ཟེར་གྱི་རེད་འདུག་བ། ད་དེ་ཚིག་འགྲེལ་བྱས་པ་ནི་རྡུལ་གཅིག་གི་སྟེང་དུ་ཇི་ལྟ་བ་དེ་ལྟར་ས། ཨོ་ཁ་སང་སྔོན་ལ་བཤད་ཚར་དེ་རེད་བ། དེ་ལྟར་ཕྱོགས་བཅུ་མ་ལུས་པ་ཐམས་ཅད་ཀྱི་ཕྱོགས་མ་ཚང་བ་མེད་པའི་རྡུལ་ཕྲ་རབ་རེ་རེ་རྣམས་སུ་ཡང་། ཨ་ནི་སྐྲ་ཙམ། སྐྲ་ཡི་ཉག་མ་ཙམ་གྱི་ཁྱོན་ཏེ། གོ་སའི་སྟེང་དུ་ཟེར་ད། གོ་སའི་སྟེང་ལ། དུས་གསུམ་དུ་ཐུག་པ་མེད་པའི་གྲངས་ཀྱི་ཚད་དང་མཉམ་པ་དེ་སྙེད་ཀྱིས། ཨ་ནི་སངས་རྒྱས་རྒྱ་མཚོ་སྟེ་ཆེས་མང་པོ་མོས་ཤིང་། དེ་བཞིན་དུ་དག་པའི་ཞིང་ཁམས་རྣམས་ཀྱང་རྒྱ་མཚོ་སྟེ་མང་པོ་དང་། དུས་ཀྱང་མ་འོངས་པའི་བསྐལ་པ་རྒྱ་མཚོ་སྟེ་མང་པོའི་བར་དུ་བྱང་ཆུབ་སེམས་དཔའི་སྤྱོད་པ་སྤྱད་ཅིང་། སངས་རྒྱས་ཞིང་ལྟ་བ་ལ་རབ་ཏུ་འཇུག་པར་ཤོག་ཅིག་ཅེས་སངས་རྒྱས་ཞིང་ལྟ་བ་ལ་འཇུག་པར་སྨོན་པའོ། ད་གང་ཅི་དོན་དག་རྡོག་རྡོག་འདི་སངས་རྒྱས་ཀྱི་ཞིང་ཁམས་དེ་ཚོ་མཇལ་བར་ཤོག་ཟེར་གྱི་རེད་དོ། སངས་རྒྱས་དང་། སངས་རྒྱས་ཀྱི་ཞིང་ཁམས་དང་དེའི་ནང་ལ་བཞུགས་པའི་ཨ་ནི་སངས་རྒྱས་དེ་ཚོ། འཁོར་བྱང་ཆུབ་སེམས་དཔའ་དང་བཅས་པ་དེ་ཚོ་གང་ག་ངས་ད་བའི་གཞུག་མ་མ་འོངས་པ་ལ་ངས་མཇལ་བར་ཤོག་ ཨ་ནི་དེ་ལྟ་བུའི་ཞིང་ཁམས་ལ་སྐྱེ་བར་ཤོག་ཟེར་ཅིག་རེད་འདུག་བ། དོན་དག་རྡོག་རྡོག་དེ་སོ་སོ་སྐྱེ་བ་ཡང་སྨོན་ལམ་རྒྱབ་ཀྱི་ཡོད་རེད། ད་དེ་ནང་བྱས་པ་ཙམ་མ་ཡིན་པ། ད་དེ་དོན་དག་དེ་རྡོག་རྡོག་ལབ་ན། དེ་ལྟར་མ་ལུས་ཕྱོགས་རྣམས། དེ་ལྟར་མ་ལུས་ཐམས་ཅད་ཕྱོགས་སུ་ཡང་ཟེར་ཏེ། ཨ་ནི་ཕྱོགས་གང་ག་ལ། ཁ་སང་སྔོན་མ་བཤད་པ་ནང་བཞིན་ཨ་ནི་ཕྱོགས་གང་གའི་གི་ཨ་ནི་ཁ་སང་སྐྲ་ཙམ་ཁྱོན་ལ་དུས་གསུམ་མཚན་ཉིད་ཀྱིས། ཨ་ནི་ཁ་སང་སྐྲ་ཡི་ཉག་མ་རེད་བ། སྐྲ་ཡི་ཉག་མ་ཙམ་གྱི་ཁྱོན་དེ་གོ་སའི་སྟེང་དུ། ད་ད་གིན་རྡུལ་གཅིག་ཟེར་དེ་ད་དེ་ཚོ་དོན་དག་གཅིག་པ་རེད་ཟེར་བ། དུས་གསུམ་དུ་ཐུག་པ་མེད་པའི་གྲངས་ཀྱི་ཚད་དང་མཉམ་པ་དེ་ཉིད་ཀྱིས། རེད་ད། ད་དེ་ལྟར་མ་ལུས་ཕྱོགས་རྣམས་ཐམས་ཅད་དུ། སྐྲ་ཙམ་ཁྱོན་ལ་དུས་གསུམ་མཚན་ཉིད་ཀྱིས། དུས་གསུམ་མཚན་ཉིད་ཀྱིས་ཟེར་ན། དུས་གསུམ་ཟེར་ན་ཨ་ནི་འདས་པ་དང་མ་འོངས་པ་དང་ད་ལྟ་བ་ཟེར་གྱི་ཡོད་རེད་བ། དུས་གསུམ་ཐུག་པ་མེད་པའི་ཚད་དང་མཉམ་པ་དེ་ཉིད་ཀྱིས། ཨ་ནི་སངས་རྒྱས་རྒྱ་མཚོ། ད་སངས་རྒྱས་རྒྱ་མཚོ་ཟེར་དེ་འདི་རེད་བ། རྒྱ་མཚོ་ཟེར་ན་མང་པོ་རེད། ད་དེ་ཚོ་མང་པོའི་དོན་དག་རེད། སངས་རྒྱས་རྒྱ་མཚོ། ཞིང་རྣམས་རྒྱ་མཚོ། བསྐལ་པ་རྒྱ་མཚོ་ཟེར་དེ་ཚོ་གང་ག་མང་པོའི་དོན་དག་རེད་བ། སངས་རྒྱས་མང་པོ་ཟེར་ཡ་དང་། ཨ་ནི་ཞིང་ཁམས་མང་པོ་ཟེར་ཡ་དང་། ཨ་ནི་དུས་བསྐལ་པ་མང་པོ་ཟེར་ཡ་དང་། ཨོ་དེ་འདྲ་རེད་ཟེར་རེད། ད་དོན་དག་འདི་རེད། ད་འཇིག་རྟེན་གྱི་ཁམས་ཀྱི། ཨ་ནི་འཇིག་རྟེན་གྱི་ཁམས་ཕྱོགས་ཐམས་ཅད་དུ། ད་ཤར་ནུབ་ལ་སོགས་པའི་ཕྱོགས་ཐམས་ཅད་དུ། ཕྱོགས་བཅུ་ཐམས་ཅད་དུ། ཨ་ནི་སྐྲ་ཡི་ཉག་མ་གཅིག་གི་ཁྱོན་ཙམ་ལ། ཨ་ནི་དུས་གསུམ་གྱི་སངས་རྒྱས་ཀྱི་གྲངས་དང་མཉམ་པའི་ཨ་ནི་སངས་རྒྱས་མང་པོ། ཨ་ནི་དེ་ག་ནང་བཞིན་ཞིང་ཁམས་མང་པོ། ཨ་ནི་དེ་ཡང་ཞིང་ཁམས་མང་པོ་ཅིག་དེ་ཡང་དུས་ཡོད་པའི་དུས་རིང་པོའི་བར་དུ་ཨ་ནི་ངས་ཨ་ནི་དེ་ཚོ་ལ་འཇུག་པར་ཤོག་ཟེར། ཨ་ནི་ངས་དེ་ཚོ་སངས་རྒྱས་དེ་དག་ཁ་སོར་དང་སངས་རྒྱས་དེ་དག་མཇལ་བར་ཤོག་སངས་རྒྱས་ཀྱི་ཞིང་ཁམས་དེ་དག་མཇལ་བར་ཤོག་ཟེར་ཡ་ཅིག་རེད་འདུག་བ། ད་དོན་དག་རྡོག་རྡོག་དེ་རེད་ཤག་དེ་ལྟར་མ་ལུས་ཕྱོགས་རྣམས། དེ་ལྟར་མ་ལུས་ཐམས་ཅད་ཕྱོགས་སུ་ཡང་། སྐྲ་ཙམ་ཁྱོན་ལ་དུས་གསུམ་མཚན་ཉིད་ཀྱིས། སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱ་མཚོ་དང་། བསྐལ་པ་རྒྱ་མཚོ་སྤྱོད་ཅིང་རབ་ཏུ་འཇུག་ཟེར་ཡ་ད་དེ་འདྲ་ར་ཡིན་རྒྱུ་བྱས་ད། ད་གང་བྱས་རྡོག་རྡོག་དེ་འདི་རེད་ཤག་སངས་རྒྱས་ཀྱི་ཞིང་ཁམས། རྡུལ་ཕྲ་རབ་ཀྱི་གྲངས་དང་མཉམ་པའི་སངས་རྒྱས་ཀྱི་ཞིང་ཁམས་མང་པོ་བསམ་བཏང་། བསམ་བློ་བཏང་ནས་ནི། དེའི་ནང་ལ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའི་འཁོར་བྱང་ཆུབ་སེམས་དཔའི་བསྐོར་བ་ཅིག་བསམ་བཏང་ནས་ཨ་ནི་འོ་དེ་དག་ཨ་ནི་ངེད་ཀྱི་མ་འོངས་པ་ལ་ཨ་ནི་མཇལ་བར་ཤོག་ཨ་ནི་ང་དེ་གནས་དེ་དག་ཏུ་ང་སྐྱེ་བར་ཤོག་སངས་རྒྱས་དེ་དག་གི་དྲུང་དུ་ང་སྐྱེ་བར་ཤོག་ཟེར་གྱི་རེད་ཤག་ད་དོན་དག་རྡོག་རྡོག་དེ་རེད་ཤག་ཨོ་དེ་བྱས་ད་ཡིན་རྒྱུ་བྱས། ད་དེ་ཚོ་མི་དགོས་ཤེས་དེ་བཤད་མི་དགོས་ཤེས། དེ་དུ་བ་དེ་རྩ་བ་ནང་ལ་དེ་ལྟར་མ་ལུས་ད་མ་མཆིས་དོགས་གཅོད་དང་། མ་མཆིས་དོགས་གཅོད་ཟེར་ན་མ་སྦས་དོགས་གཅོད་རེད་བ། དེ་ལྟར་མ་ལུས་ཐམས་ཅད་ཕྱོགས་སུ་ཡང་ཞེས་འབྱུང་ཡང་། དེ་ལྟར་མ་ལུས་ཕྱོགས་རྣམས་ཐམས་ཅད་དུ་ཞེས་པའམ་ཡང་ན་དེ་ལྟར་ཕྱོགས་རྣམས་མ་ལུས་ཐམས་ཅད་དུ་ད་ག་རེ་ལབ་ན་འགྲིག་ཡོད་རེད། སྟོན་བྱ་རུང་དེ་འགྱུར་ཁྱད་ཙམ་མོ། ད་འགྱུར་གྱི་ཁྱད་པར་ཙམ་རེད་འདུག་བ། ཨོ་ད། དེ་ཤཱཀྱ་སློབ་དཔོན་ཤཱཀྱ་བཤེས་གཉེན་གྱིས་ནི་མཛད་པའི་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོའི་རྒྱ་ཆེར་འགྲེལ་པ་ལས་རྡུལ་གཅིག་སྟེང་ན་ཇི་ལྟ་བ་བཞིན་དུ་ཟེར་ནི་ག་ས། ད་ཀློག་མི་དགོས་བྱས། དེ་ལྟར་མ་ལུས་ཕྱོགས་རྣམས་ཐམས་ཅད་དུ་ཞེས་བྱ་བ་གསུངས་སོ་ཟེར་འདུག་བ། བྱས་ཙང་དེ་ལྟར་མ་ལུས་ཕྱོགས་རྣམས་ཐམས་ཅད་དུ་དེ་དེ་འདྲ་འདོན་ན་འགྲིག་གི་རེད། ཞེས་དང་ཡང་ན་དེའི་འོག་དེ་ག་རང་ལ། དེ་ལྟར་ཕྱོགས་རྣམས་མ་ལུས་ཐམས་ཅད་དུ་དེ་འདྲ་འདོན་ན་འགྲིག་གི་རེད། ད་དེ་ལྟར་མ་ལུས་ཕྱོགས་རྣམས་ཐམས་ཅད་དུ་ལབ་པ་དང་དེ་ལྟར་ཕྱོགས་རྣམས་མ་ལུས་ཐམས་ཅད་དུ་ག་རེ་ལབ་ན་འགྲིག་གི་རེད། ད་འོ་ད་འདིར་ཚིག་ཏོག་ཙམ་བདེ་ཡག་འདུག་བ། གཞན་ད་ཅི་ང་ཚོ་རྩ་བ་རང་རང་ན་ཡོད་པའི་ཚིག་དེ་ཏོག་ཙམ་བདེ་པོ་མི་འདུག་བ། དེའི་ཕྱིར། ད་དེ་ད་རྩ་ཚིག་29་པ་དེ། གསུང་གཅིག་ཡན་ལག་རྒྱ་མཚོའི་སྒྲ་སྐད་ཀྱིས། རྒྱལ་བ་ཀུན་དབྱངས་ཡན་ལག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་དབྱངས། སངས་རྒྱས་གསུང་ལ་རྟག་ཏུ་འཇུག་པར་བགྱི། འོ་དེ་འདྲ་རེད་ཤག་ད་དེ་ག་རེ་ཟེར་བ་ཟེར་ན། སངས་རྒྱས་ཀྱི་གསུང་ལ་འཇུག་པ། ད་ཐ་མ་དེ་ག་རེ་ཟེར་ན་སངས་རྒྱས་ཀྱི་ཞིང་ཁམས་ལ་འཇུག་པ་ཡིན་པ། སངས་རྒྱས་དང་སངས་རྒྱས་ཀྱི་ཞིང་ཁམས་དང་ནི་སངས་རྒྱས་ལྟ་བ་ལ་འཇུག་པ་ཡིན་པ། ལྟ་བ་ལ་འཇུག་པ་ཟེར་དེ་རེད་བ། ད་དེ་སངས་རྒྱས་ཀྱི་གསུང་ལ་འཇུག་པ། སངས་རྒྱས་ཀྱི་གསུང་མ་རེད། སངས་རྒྱས་ཀྱི་གསུང་གི་ཆ་ཤས་གཅིག་ཉིད་ཀྱང་འགྲོ་བ་སོ་སོའི་སྐད་དུ་གོ་བར་འགྱུར་བ་རྣམས་མ་འདྲེས་པར་ཐོས་པར་སྨོན་པ་ནི། འོ་དེ་རེད་ད། སངས་རྒྱས་ཀྱི་གསུང་གཅིག་བསྩལ་བ་ན་ཡང་། གསུང་གཅིག་པོ་དེ་ཉིད་ལ་འགྲོ་བ་སོ་སོའི་སྐད་རིགས་ཐ་དད་པ་མང་པོར་གོ་བའི་ཡན་ལག་སྟེ། ཡོན་ཏན་རྒྱ་མཚོ་སྟེ་དཔག་ཏུ་མེད་པ་དང་ལྡན་པའི་སྒྲ་སྐད་ཀྱིས་ཆོས་སྟོན་པར་མཛད་ལ། དེ་ལ་དེ་ལྟ་བུའི་རྒྱལ་བ་ཀུན་གྱི་གསུང་དབྱངས་གཅིག་ཉིད་ལ་སྐད་ཐམས་ཅད་འབྱུང་བས་ན། གསུང་གི་ཡན་ལག་དེ་ཡོན་ཏན་རྣམ་པར་དག་པ་སྟེ་ངག་གི་སྐྱོན་ཐམས་ཅད་དང་བྲལ་བ། འགྲོ་བ་ཀུན་གྱི་བསམ་པ་དང་མཐུན་པའི་དྲི་བ་ཇི་ལྟ་བ་བཞིན་དུ་སོ་སོའི་སྐད་དུ་ཡང་ཐོས། ཐེ་ཚོམ་ཡང་ཆོད། དགའ་མགུ་ཡི་རང་བའི་ལན་སྟོན་པར་མཛད་པའི་དྲི་མ་མེད་པའི་གསུང་དབྱངས་དེ་ལྟ་བུས། སངས་རྒྱས་ཀྱི་གསུང་གི་ཡན་ལག་རྒྱ་མཚོ་དེ་དག་ལ་དུས་རྟག་ཏུ་འཇུག་པར་བགྱིའོ་སྟེ་ཡིད་ལ་བྱ་ཞིང་ཐོས་པར་ཤོག་ཅིག་ཅེས་སྨོན་པའོ། འོ་ད་འདི་རེད། ད་འདི་ལ་འགྲེལ་བཤད་དེ་བརྒྱབ་ན། གསུང་གི་ཡན་ལག་རྒྱ་མཚོའི་སྒྲ་སྐད་ཀྱིས་ད་རེད་བ། ད་འདི་དོན་དག་དེ་ག་རེ་ཟེར་ན། འདི་འདྲ་རེ་ཞིག་རེད། གསུང་གི་ཡན་ལག་རྒྱ་མཚོའི་སྒྲ་སྐད་ཀྱིས་ཟེར་ཡ་དེ། ང་རང་ཚོ་ནམ་རྒྱུན་ཡོངས་གྲགས་ཅིག་ཡོད་པ། གསུང་གཅིག་ཉིད་དུ་གཅིག་གསུངས་ཀྱང་། དུ་མ་ཉིད་དུ་སོ་སོར་གོ་ཟེར་བྱས་པ། འོ་ད་དེ་དང་གཅིག་པ་རེད། དེ་ག་རེ་ཟེར་ན། སངས་རྒྱས་ཀྱིས་དཔེར་ན། གསུང་གཅིག་གསུང་དུས་རེད་བ། དཔེར་ན་ད་ལེགས་སྦྱར་གྱི་སྐད་ལ་གསུངས་ན་འདྲ། པཱ་ལིའི་སྐད་ལ་གསུངས་ན་འདྲ། ག་རེ་གསུངས་ན་དེ་འདྲའི་ཅིག་ལ་གསུངས་ཡོང་དུས་སྒང་ལ། ད་དེ་སྐད་མང་པོ་ལ་གོ་འགྲོ་བ། སྐད་མང་པོའི་དེ་གདུལ་བྱ་ཆེད་དུ་བྱ་བའི་གདུལ་བྱ། ད་འགྲོ་བ་མང་པོ་ཡོད་རེད་བ། འགྲོ་བ་རིགས་མང་པོ་ཡོད་རེད་བ། འོ་དེ་ཚོ་ཁོ་ཚོ་སྐད་སོ་སོ་སོ་སྐད་ལ་གོ་འགྲོ་གི་རེད་ད། དེ་སངས་རྒྱས་ཀྱི་གསུང་གི་ཡོན་ཏན་རེད་ད། ཡོན་ཏན། བྱས་ཙང་གསུང་གཅིག་གི་ཡན་ལག་ཡན་ལག་ཟེར་ན། ཡན་ལག་ཟེར་ན་ད་ལྟ་འདི་ཡོན་ཏན་ལ་གོ་བ་རེད། ཡོན་ཏན། ཡན་ལག་ཟེར་དུས་གོ་ཡ་མང་པོ་ཡོད་རེད་བ། ལག་པའི་ཆ་ཤས་ལ་གོ་ཡ་ཡོད་རེད་བ། ལག་པའི་གཟུགས་པོའི་ཡན་ལག་ཟེར་དང་ཤིང་གི་ཡན་ལག་ཟེར་དང་དེ་འདྲ་གོ་ཡ་ཡོད་བ། ད་འདི་སྐབས་འདི་ལ་ཡན་ལག་ཟེར་དེ་ཡོན་ཏན་ལ་གོ་བ་རེད། བྱས་ཙང་གསུང་གཅིག་ཡན་ལག་རྒྱ་མཚོའི་ཟེར་ན་གསུང་གཅིག་གི་ཨེ་ནི་ཡོན་ཏན་རྒྱ་མཚོའི་སྐད་ཀྱིས། ད་རྒྱ་མཚོ་ཟེར་ན་མང་པོ་རེད་བ། བྱས་ཙང་གསུང་གཅིག་ལ་གསུང་དབྱངས་ལ་གཅིག་མི་རྟག་པ། ད་དེ་འདྲ་ཅིག་གསུངས་པ་ཡིན་ན། ལེགས་སྦྱར་ནང་གསུངས་པ་ཡིན་ན། མི་རྟག་པ་གསུངས་པ་ཡིན་ན། ད་མི་རྟག་པ་གོ་འདོད་པའི་གི་ད་ཆེད་དུ་བྱ་བའི་གདུལ་བྱ་འདྲ་མི་འདྲ། ལྷ་དང་ཀླུ་དང་གནོད་སྦྱིན་དང་ད་འདྲ་མི་འདྲ་མང་པོ་ཡོད་རེད། ཨོ་ཁོ་རང་ཚོ་ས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 ྐད་ལ་གོ་འགྲོ་གི་ཡོད་ས་རེད་བ། བྱས་ཙང་གསུང་གཅིག་ཉིད་དུ་གཅིག་གསུངས་ཀྱང་། དུ་མ་ཉིད་དུ་སོ་སོར་གོ་ཟེར་བྱས་པ། ཨོ་ད་དེ་རེད། དེ་དང་དོན་དག་གཅིག་པ་རེད་དོ། ད་དེ་བཞིན་དེ་ཕར་འགྲོ་ཡིན་ན། བྱས་ཙང་གསུང་གཅིག་གསུང་གཅིག་བྱས་ཙང་གསུང་གཅིག་ལ་ཨེ་ནི་ཡོན་ཏན། ཡན་ལག་ཟེར་ན་ཡོན་ཏན་རེད་བ། ཡན་ལག་རྒྱ་མཚོ་ཟེར་ན་མང་པོ་རེད། བྱས་ཙང་གསུང་གཅིག་ཉིད་ལ་ཡོན་ཏན་ཨེ་ནི་མང་པོ། སྒྲ་སྐད་ཀྱིས་ཟེར་ན་ད་གསུང་གིས་ཟེར་གྱི་རེད་བ། ཨེ་ནི་ཆོས་སྟོན་གྱི་ཡོད་རེད་བ། བྱས་ཙང་གསུང་གཅིག་ཡན་ལག་རྒྱ་མཚོའི་སྒྲ་སྐད་ཀྱིས་ཨེ་ནི་ཆོས་སྟོན་གྱི་རེད། སེམས་ཅན་ལ་ཆོས་སྟོན་གྱི་རེད། སོ་སོ་སོའི་སྐད་ལ་གོ་འགྲོ་ཡག་གི་ཆོས་གསུང་གི་རེད། འོ་རྒྱལ་བ་ཀུན། རྒྱལ་བ་ཀུན་ཡང་ཡན་ལག་རྣམ་དག་པ། འོ་དེ་ལྟ་བུའི་རྒྱལ་བ་ཀུན་གྱི་ཨེ་ནི་གསུང་གི་ཡན་ལག་དེ། གསུང་དེ་ཨེ་ནི་ཡན་ལག་རྣམ་པར་དག་པ་རེད། ཡོན་ཏན་རྣམ་པར་དག་པ། སྐྱོན་ཁྱོན་ནས་ཡོད་མ་རེད། བྱས་ཙང་ཚིག་གཅིག་གིས། ཚིག་གཅིག་གསུངས་ཡོང་དུས། གསུང་གཅིག་གསུངས་ཡོང་དུས་མང་པོ་ཞེ་པོ་ཅིག་གོ་འགྲོ་ཡག་གི་དེ་འདྲ་གི་དེ་འདྲ་ཡོན་ཏན་ཁྱད་ཆོས་མང་པོ་ཞིག་འདུག་འོ་དེ་འདྲ་གི་ཁྱད་ཆོས་ལྡན་པའི་གི་གསུང་དེ་ཨེ་ནི་རྣམ་པར་དག་པ། སྐྱོན་ཐམས་ཅད་དང་བྲལ་བ་རེད། དྲི་མ་མེད་པ་རེད། གསུང་གཅིག་ཡན་ལག་རྒྱ་མཚོའི་སྒྲ་སྐད་ཀྱིས་ཨེ་ནི་ཆོས་སྟོན་ལ། ཆོས་སྟོན་གྱི་རེད། ཨེ་ནི་གདུལ་བྱ་ལ་ཆོས་སྟོན་གྱི་རེད། འོ་དེ་ལྟ་བུའི་རྒྱལ་བ་ཀུན་གྱི་ཨེ་ནི་གསུང་དབྱངས་དེ་ཨེ་ནི་ཡོན་ཏན་མང་པོ་དང་ལྡན་པ། ཨེ་ནི་སྐྱོན་གྱིས་མ་གོས་པ། ཨེ་ནི་རྣམ་པར་དག་པ་རེད། ད་ཚིག་རྐང་གཉིས་པ་དེ། འོ་རྒྱལ་བ་ཀུན་ཡང་ཡན་ལག་རྣམ་དག་པ། རྣམ་པར་དག་པ་ཟེར་ན་སྐྱོན་མེད་པ་རེད་བ། དེ་བྱས། ད་རྒྱལ་བ་ཀུན་གྱི་བསམ་པ་ཇི་བཞིན་དབྱངས། སངས་རྒྱས་གསུང་ལ་རྟག་ཏུ་འཇུག་པར་བགྱི། ད་འདི་ག་རེ་འདུག་ནས། རྒྱལ་བ་ཀུན་གྱི་གསུང་རྣམས་གཅིག་ཉིད་ལ། སྐད་མཐའ་དག་འབྱུང་བས་ན། གསུང་གི་ཡན་ལག་དེ། ཡོན་ཏན་རྣམ་པར་དག་པ་འདི་མ་གོ་བ་བྱས། རྒྱལ་བ་ཀུན་གྱི། འགྲོ་བ་ཀུན་གྱི་བ་རེད། འགྲོ་བ་ཀུན་གྱི་དང་རྒྱལ་བ་ཀུན་གྱི་མ་རེད་ད། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་དབྱངས། ཇི་བཞིན་དུ། འགྲོ་བ་ཀུན་གྱི་བསམ་པ་དང་མཐུན་པའི་དྲི་བ་ཇི་ལྟ་བ་བཞིན་དུ་སོ་སོའི་སྐད་ཀྱིས་ཡང་ཐོས། ད་སོ་སོའི། བྱས་ཙང་གསུང་གཅིག་གསུང་དུས་སོ་སོའི་སྐད་སོ་སོ་ཐ་དད་ལ་རྒྱ་གར་སྐད་དང་ད་ཨ་རིའི་སྐད་དང་འདྲ་མི་འདྲ་གོ། ད་དུས་དེ་ཨ་རི་གི་གདུལ་བྱ་ཡོད་མ་རེད་མ་གཏོགས་དབྱིན་ཇིའི་སྐད་ལ་གོ་འགྲོ་གི་ཡོད་རེད། ད་ཏན་ཏན་གོ་གི་ཡོད། ད་སངས་རྒྱས་ཀྱིས་དབྱིན་ཇིའི་སྐད་ལ་མ་གསུངས་ན་ཁོ་ལས་ཀྱི་སངས་རྒྱས་ཀྱི་གསུང་གི་ཡོན་ཏན་དེ་ལ་གསུང་དེ་ལ་ཡོན་ཏན་ཞེ་པོ་ཅིག་འདུག་བ། འགྲོ་བ་སོ་སོའི་སྐད་ལ་གོ་འགྲོ་ཡག་གི་ཡོན་ཏན། འོ་དེ་བྱས་ཙང་འགྲོ་བ་ཀུན་གྱི་བསམ་པ་དང་མཐུན་པའི་དྲི་བ་ཇི་ལྟ་བ་བཞིན་དུ་ སོ་སོའི་སྐད་དུ་ཡང་ཐོས། ཐེ་ཚོམ་ཡང་ཆོད་འགྲོ་གི་རེད། ཨ་ནི་དགའ་མགུ་ཡི་རང་བའི་ལན་སྟོན་པར་མཛད་པས། ཨོ་དྲི་མ་མེད་པའི་གསུང་དབྱངས། གསུང་དབྱངས་དེ་ལྟ་བུའི་སངས་རྒྱས། འོ་དེ་ལྟ་བུའི་སངས་རྒྱས། ད་དེ་སངས་རྒྱས་ཀྱི་གསུང་དེ་ཞེ་པོ་ཅིག་རེད་འདུག་གསུང་གཅིག་གསུང་དུས་སོ་སོ་རང་སོ་སོ་སྐད་ལ་གོ། ཨ་ནི་ད་གིན་ཐེ་ཚོམ་ག་རེ་ཡོད་ན་ཡ་འོ་རེད། ད་དྲི་བ་ཅིག་ཞུས་པ་ཡིན་ན་མི་གཅིག་གིས་མི་རྟག་པ་ཟེར་ན་ག་རེ་རེད་ཟེར་ལབ་ཡིན་ན། ད་འགྲོ་བ་སོ་སོའི་སྐད་ལ་གོ་འགྲོ་བ་རེད། འོ། དེ་གོ་ནས་ཨ་ནི་སོ་སོའི་ཐེ་ཚོམ་ཡང་ཆོད། ཨ་ནི་སེམས་དགའ་བོ་ཞེ་པོ་ཅིག་འོ་དེ་འདྲ་ཡོང་གི་རེད་ཟེར། དགའ་མགུ་ཡི་རང་བའི་ལན་སྟོན་པར་མཛད་པའི་དྲི་མ་མེད་པའི་གསུང་དབྱངས་དེ། དེ་ལྟ་བུའི་སངས་རྒྱས་ཀྱི་གསུང་གི་ཡོན་ཏན་རྒྱ་མཚོ་རྒྱ་མཚོ་དེ་དག་ལ་ཨ་ནི་དུས་རྟག་ཏུ་འཇུག་པར་ཤོག་ཟེར། ངས་དེ་འདྲའི་གི་སངས་རྒྱས་ཀྱི་གསུང་དེ་ལ་ཨ་ནི་ངས་འཇུག་པར་ཤོག་འཇུག་པར་ཤོག་ཟེར་ན་ཐོས་པར་ཤོག་ཟེར། དེ་འདྲའི་གི་སངས་རྒྱས་ཀྱི་གསུང་དེ་ངས་ཀྱང་རེད་བ། ངས་ཀྱང་ཐོས་པར་ཤོག་ཟེར་གྱི་རེད་འདུག་བ། འོ་ད་དེ་ཚིག་འདི་ག་རེ་ཟེར། འོ། གསུང་གཅིག་ཡན་ལག་རྒྱ་མཚོའི་སྒྲ་སྐད་ཀྱིས། རྒྱལ་བ་ཀུན་ཡང་ཡན་ལག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་དབྱངས། སངས་རྒྱས་གསུང་ལ་རྟག་ཏུ་འཇུག་པར་བགྱི། ད་ངས་དེ་ལྟ་བུའི་སངས་རྒྱས་ཀྱི་གསུང་ལ་ངས་འཇུག་གི་ཡིན། དེ་ལྟ་བུའི་སངས་རྒྱས་ཀྱི་གསུང་དེ་ངས་ཐོས་པར་ཤོག་ཟེར་ཡ་ཅིག་རེད་འདུག་བ། ད་དོན་དག་རྡོག་རྡོག་དེ་རེད་ཤག་ཨེ་བྱས། ད་དེ་ནི་མ་མོ་གོ་བ་བྱས། ད་ད་ལྟ་ཚིག་ཅིག་འདུག་བ། འོ་རེད། ཨ་ལེ་ངས་འདི། ནམ་རྒྱུན་ང་ཚོ་ཡོངས་གྲགས་ལ། གསུང་གཅིག་ཉིད་དུ། གཅིག་གསུངས་ཀྱང་དུ་མ་ཉིད་དུ་སོ་སོར་གོ་ཟེར་གྱི་ཡོད་རེད་བ། ད་དེ་དཔེ་ཆ་འདི་ག་བ་ངས་བཙལ་བ་ཡིན། འདི་ག་བ་ར་ཅིག་ཡོད་ཡིན་ན། འདི་མདོ་ག་རེ་ནང་ལ་ཡོད་ཡིན་ན་བསམ་ནས་ངས་བཙལ་བ་ཡིན། བཙལ་ཡིན་དུས། འདི་ཚིག་ཇི་མ་ཇི་བཞིན་ད་ག་རང་མི་འདུག་སྟེ། དོན་དག་ད་ག་རང་རེད་ཤག་འདི་ག་བར་འདུག་ཟེར་ན། འདི་དག་དཔལ་དུར་ཁྲོད་རྒྱན་གྱི་རྒྱུད་ཀྱི་རྒྱལ་པོའི། ཨོ་རྒྱུད་ཀྱི་རྒྱལ་པོ་ཟེར་ཞིག་འདུག་བ། ཨོ་དེ་གི་ཚིག་ཡིན་པར་སྣང་སྟེ། དེ་ཡང་དཔལ་དུར་ཁྲོད་རྒྱན་གྱི་རྒྱུད་ཀྱི་རྒྱལ་པོ། ད་འདི་བྱས། རྒྱལ་པོ་ལས་ཟེར་ཚིག་ཤོག་གྲངས་དང་བཅས་པ་བཤད་འདུག་བ། ངས་སྡེ་དགེ་བཀའ་འགྱུར་རྒྱུད་བྱས། ག་བ་བྱས། ཨ་ནི་236་གི་རྒྱབ་སྲིད་ཡིག་ཕྲེང་དྲུག་པ་ལས། གཞན་ཡང་། ང་ཡིས་གསུངས་པའི་བཀའ། གསུང་གཅིག་ཉིད་དུ་གསུངས་གྱུར་ཀྱང་ཟེར་འདུག་བ། དུ་མ་ཉིད་དུ་སོ་སོར་སྣང་ཟེར། ད་འདི་རེད། ད་འདི་ཚིག་འདི་དེ་ཡང་མ་འགྱུར་བ་འགྲོ་ཡིན་ཟེར་བ། དུ་མ་ཉིད་དུ་སོ་སོར་གོ་ཟེར། ང་ཚོས་ནམ་རྒྱུན་ཁ་ནང་ལ་འདི་འདྲ་ལ་དཔེ་ཆ་ནང་ལ་ཡོད་རེད། དེ་འདྲ་བོད་པའི་གི་འགྲེལ་པ་མང་པོ་ནང་ལ་ཡོད་རེད། ད་ཡིན་ནའི་མདོ་རང་ནང་ལ་གསུང་གཅིག་ཉིད་དུ་གསུངས་གྱུར་ཀྱང་། དུ་མ་ཉིད་དུ་སོ་སོར་སྣང་ཟེར་ཚིག་དེ་འདུག་བ། ཨོ་དེ་རེད། ད་དེ་མ་དཔལ་གསང་བ་འདུས་པའི་རྒྱན་ཟེར་གྱི་འདུག་བ། བསྟན་འགྱུར་རེད། དེ་བསྟན་འགྱུར་ནང་ལ་འདུག་བ། གསུང་གཅིག་ཉིད་དུ་གསུངས་མོད་ཀྱི། དུ་མ་ཉིད་དུ་སོ་སོར་རིག་ཟེར་དེ་འདྲ་གསུངས་འདུག་བ། ཨ་ནི་འཇམ་དཔལ་མཚན་བརྗོད་ཀྱི་འགྲེལ་པ་ནང་ལ་ད་ག་ནང་བཞིན་འདུག་བ། ཨོ། གསུང་གཅིག་ཉིད་དུ་གསུངས་པ་ཡང་། དུ་མ་ཉིད་དུ་མཚོན་པར་བྱེད། ཨོ་མཚོན་པར་བྱེད། མཚོན་པར་བྱེད་ཟེར་ན་གོ་བར་བྱེད་ཟེར་བ་རེད། དོན་དག་གཅིག་པ་རེད། མཚོན་པ་ཟེར་ན་གོ་བ་སྐད་ཆ་རེད་བ། ཨོ་དེ་རེད། ད་དེ་ཡིན་རྒྱུ་བྱས། ད་རྩ་ཚིག་30་པ་དེ་རེད་ད། ད་རྩ་ཚིག་30་པ་དེ་ག་རེ་ཟེར་ན། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་དང་། འཁོར་ལོའི་ཚུལ་རྣམས་རབ་ཏུ་བསྐོར་བ་ཡི། དེ་དག་གི་ཡང་གསུང་དབྱངས་མི་ཟད་ལ། བློ་ཡི་སྟོབས་ཀྱིས་བདག་ཀྱང་རབ་ཏུ་འཇུག་འོ་ད་དེ་རེད། ད་ས་བཅད་བྱས་ན་ས་བཅད་གསུམ་པ། དེ་བཞིན་གཤེགས་པས་ཆོས་ཀྱི་འཁོར་ལོ་བསྐོར་བ་ལ་འཇུག་པ། འོ་ད་དེ་རེད་ཤག་ད་དང་པོ་དེ། ད་གིན་དང་པོ་དེ་སངས་རྒྱས་ལྟ་བ་ལ་འཇུག་པ་བྱས། དེའི་གཞུག་ལ་ཨ་ནི་སངས་རྒྱས་གསུང་ལ་འཇུག་པ་བྱས། ད་དེ་སངས་རྒྱས་ཀྱི་ཆོས་ཀྱི་འཁོར་ལོ་བསྐོར་བ་ལ་འཇུག་པ། ད་དོན་དག་གཅིག་པ་འདྲ་བོ་རེད་ལ། ཆོས་ཀྱི་འཁོར་ལོ་བསྐོར་བ་ལ་འཇུག་པ་ཟེར་དེ་ན་སངས་རྒྱས་ཀྱི་གསུང་ལ་འཇུག་པ་ཟེར་འདྲ་པོ་འདྲ་པོ་རེད་ཟེར་རེད་མི་འདུག་བས། ཡ་ཡ། ད་དེ་ལྟར་སངས་རྒྱས་ཀྱི་གསུང་ལ་འཇུག་པ་བརྗོད་ནས་ཆོས་ཀྱི་འཁོར་ལོ་བསྐོར་བ་ལ་འཇུག་པ་བསྟན་པའི་ཕྱིར། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་དག་ཅེས་བྱ་བ་ལ་སོགས་པ་གསུངས་ཏེ། དུས་གསུམ་དུ་གཤེགས་ཤིང་བྱོན་པའི་རྒྱལ་བ་ཐམས་ཅད་དག་ཟེར་བ། ཨ་ནི་གདུལ་བྱ་ལ་ཆོས་ཀྱི་འཁོར་ལོའི་ཚུལ་ཏེ། ད་ཚུལ་ཟེར་དེ་གོ་རྒྱུ་མང་པོ་ཞེ་པོ་ཅིག་ཡོད་རེད། ཚུལ་ཏེ་ད་ད་ལྟ་འདི་ལ་ཐབས་རེད། ཐབས་ལ་གོ་བ་རེད། འཁོར་ལོའི་ཚུལ་ཏེ་ཐབས་རྣམ་པ་སྣ་ཚོགས་པ་རྣམས་རབ་ཏུ་བསྐོར་བ་སྟེ་སྟོན་པར་མཛད་པ་ཡིས་བདེ་བར་གཤེགས་པ། གདུལ་བྱ་ལ་ཨ་ནི་ག་ཚོད་ད་ཐབས་རྣམ་པ་སྣ་ཚོགས་སྟོན་པའི་ནི། ད་རྣམ་པ་སྣ་ཚོགས་ཀྱི་སྒོ་ནས་ཆོས་སྟོན་པའི་ནི་བདེ་བར་གཤེགས་པ། དེ་དག་གི་ཡང་གསུང་དབྱངས་ཀྱི་ཕྲིན་ལས་མི་ཟད་པ་སྟེ་རྒྱ་ཆེ་བ་དང་ལྷུན་གྱིས་གྲུབ་པ་དང་རྒྱུན་མི་འཆད་པ་དེ་དག་ལ། ཨ་ནི་རྨོངས་དད་ཙམ་གྱིས་མིན་པར། བློ་ཡི་སྟོབས་ཏེ། ཨ་ནི་ག་ས་ཤེས་རབ་ཀྱི་སྟོབས་ཀྱིས་བདག་ཉིད་ཀྱང་རབ་ཏུ་སྟེ་ཡང་དག་པར་འཇུག་པ་ལས་ཐོས་པར་ཤོག་ཅིག་ཐོས་ཤིང་གོ་བར་གྱུར་ཅིག་ཅེས་པའོ། ད་དེ་དང་ད་གིན་སངས་རྒྱས་ཀྱི་གསུང་ལ་འཇུག་པ་ཟེར་གཉིས་འདྲ་པོ་འདྲ་པོ་འདུག་བ། དེ་གའི་དེ་ལ་བཤད་ཡ་དེ་ལ་སངས་རྒྱས་ཀྱི་གསུང་གི་ཁྱད་ཆོས་དེ་བཤད། སངས་རྒྱས་གསུང་གཅིག་ལ་བའི་འགྲོ་བ་སོ་སོའི་སྐད་སོ་སོ་ལ་གོ་འགྲོ་ཡ། དྲི་བ་གཅིག་དྲི་བ་100་ཐམ་པ་མི་གཅིག་མི་མང་པོ་མི་100་གིས་དྲི་བ་100་དྲིས་ན་ཡང་། དྲི་བ་100་དུས་གཅིག་ལ་དྲིས་པ་ཡིན་ན་ཡང་། ཨ་ནི་མར་གཅིག་གསུངས་ཡོང་དུས་གསུང་གཅིག་གིས་ཨ་ནི་དྲི་བ་གང་གའི་ལན་ཐེབས་འགྲོ་ཡ་དེ་འདྲ་ཡོད་ས་རེད་བ། སངས་རྒྱས་ཀྱི་གསུང་གི་ཡོན་ཏན་ལ། འོ་དེ་ལྟ་བུའི་སངས་རྒྱས་ཀྱི་གསུང་ལ་འཇུག་པར་ཤོག་ཟེར་བ། ད་ད་ལྟ་འདི་ལ་ཨ་ནི། བདེ་བར་གཤེགས་པའི་ཨ་ནི་ད་གང་བྱེད། ད་ལྟ་འདི་ལ་ད་དེ་འདྲའི་ཁྱད་ཆོས་གསུངས་མི་འདུག་བ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་དུ། འཁོར་ལོའི་ཚུལ་རྣམས་རབ་ཏུ་བསྐོར་བ་ཡི། དེ་དག་གིས་ཀྱང་གསུང་དབྱངས་མི་ཟད་ལ། ད་དུས་གསུམ་དུ་གཤེགས་པའི་རྒྱལ་བ་དེ་དག་གིས་ནི་ཆོས་ཀྱི་འཁོར་ལོ། ཐབས་རྣམ་པ་སྣ་ཚོགས་སྟོན་པའི་ཆོས་ཀྱི་འཁོར་ལོ་བསྐོར་གྱི་རེད། འོ་དེ་ལྟ་བུའི་བསྐོར་བའི་ནི་གསུང་གི་ཡན་ལག་མི་ཟད་པ་ཟེར་ན་བས་ཟད་མཐའ་མེད་པ། དེ་དག་ལ། ཨ་ནི་བློ་ཡི་སྟོབས་ཀྱིས་འཇུག་བདག་ཀྱང་རབ་ཏུ་འཇུག་ཨ་ནི་བློ་ཡི་སྟོབས་ཀྱིས་ཟེར་ན་ད་རྨོངས་དད་ཙམ་མ་ཡིན་པ་ཨ་ནི་བློ་ཟེར་ན་ཤེས་རབ་རེད་བ། ཤེས་རབ་ཀྱི་སྟོབས་ཀྱིས་འཇུག་པར་ཤོག་པའི་རྒྱུ་མཚན་ཤེས་པའི་སྒོ་ནས་ཨ་ནི་ག་ཟེར་རེད། སངས་རྒྱས་ཀྱི་གསུང་དེ་དག་ལ་ཆོས་ཀྱི་འཁོར་ལོ་བསྐོར་བ། བསྐོར་དུས་ཨ་ནི་དེ་ལ་ཨ་ནི་ངས་སངས་རྒྱས་ཀྱི་གསུང་ལ་འཇུག་པར་ཤོག་ཟེར་བ་དོན་དག་འདི་རེད། དོན་དག་ཁྱད་པར་ཞེ་དྲག་མི་འདུག་དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་དང་། འཁོར་ལོའི་ཚུལ་རྣམས་རབ་ཏུ་བསྐོར་བ་ཡིས། དེ་དག་གིས་ཀྱང་གསུང་དབྱངས་མི་ཟད་ལ། འོ་ཁོང་ཚོས་ཁོང་རྣམ་པའི་གསུང་དབྱངས་ཨ་ནི་ཟད་པ་མེད་པ། འོ་དེ་ཚོ་ལ་ཨ་ནི་ངས་ཀྱིས་ནི་ཁ་སོ་ཤེས་རབ་ཀྱི་སྟོབས་ཀྱིས་རྣམ་དཔྱོད་ཀྱི་སྟོབས་ཀྱིས་འཇུག་པར་ཤོག་རྨོངས་དད་ཙམ་མ་ཡིན་པ། ཨ་ནི་དེ་ལ་ཨ་ནི་ངས་ཐོས་པར་ཤོག་གོ་བར་ཤོག་ཟེར་གྱི་རེད་དོ། ད་དོན་དག་འདི་རེད་ཤག་ད་འདི་དང་དང་པ་གཉིས་འདྲ་པོ་འདྲ་པོ་རེད་ཤག་ཞེ་དྲག་ཁྱད་པར་ཞེ་དྲག་མི་འདུག་འོ་དེ་བྱས། ད་དེ་ནི་ཚིག་འགྲེལ། ད་ཚུལ་ཟེར་དེ་སྒྲ་གོ་རྒྱུ་ཞེ་པོ་ཅིག་ད་མ་གོ་བ་བྱས་ཏེ། ཚུལ་ཟེར་དེ་ལ་མེད། གོ་རྒྱུ་20་ཟེར་ཡོད། ད་དེ་མ་ཞེ་པོ་ཞིག་འདུག་བ་ངས། དེ་18་19་20་ཟེར་བ་ད། ཚུལ་ཟེར་དེ་ལ་གོ་རྒྱུ་20་ཡོད་ད། དེ་ལས་སླ་པོ་ཡོད་མ་རེད། ད་དེ་ངས་ཚིག་མཛོད་ནང་ཡོད། ངས་ད་ལྟ་དེ་དྲངས་འདུག་བ། ད་དེ་རེ་རེ་ནས་བཤད་མ་དགོས་ཤིག་ཡོད་ཤོག་ད་31་པ་དེ། མ་འོངས་བསྐལ་པ་ཐམས་ཅད་འཇུག་པར་ཡང་། སྐད་ཅིག་གཅིག་གིས་བདག་ཀྱང་འཇུག་པར་བགྱི། གང་ཡང་བསྐལ་པ་དུས་གསུམ་ཚད་འདས་དག་སྐད་ཅིག་ཆ་ཤས་ཀྱིས་ནི་ཞུགས་པར་སྤྱད། ད་ཚིག་འགྲེལ་འདི་ག་རེ་ཟེར་ན། ད་བསྐལ་པ་ལ་འཇུག་པ་ཟེར་དེ་རེད་ཤག་ད། ད་མ་འོངས་པའི་བསྐལ་པ་ཆེས་མང་པོའི་དུས་ཐམས་ཅད་དུ་གཏོགས་པའི་ཤེས་བྱ་ཇི་སྙེད་ཡོད་པ་ཐམས་ཅད་ལ་འཇུག་པ་སྟེ་བཤད་པར་ཡང་། སངས་རྒྱས་ཀྱི་ཡེ་ཤེས་སྐད་ཅིག་མ་གཅིག་གིས་ཤེས་བྱ་ཐམས་ཅད་ལག་མཐིལ་དུ་སྐྱུ་རུ་ར་བཞིན་དུ་གསལ་བར་མཁྱེན་པ་ལྟར་བདག་ཀྱང་འཇུག་པ་སྟེ་བཤད་པར་བགྱིའོ། ཨ་ནི་བགྱིའོ་སྟེ་བཤད་པར་ཤོག་ཅིག་ཨ་ནི་མ་འོངས་པའི་བསྐལ་པ་ཐམས་ཅད་དུ་ཡང་བསྐལ་པ་སྔོན་འདས་པ་དང་ད་ལྟར་དང་མ་འོངས་པ་འབྱུང་འགྱུར་ཏེ་དུས་གསུམ་ཇི་ཙམ་ཡོད་པ་དང་ཚད་མཉམ་པའི་བསྐལ་པ་དེ་དག་ཐམས་ཅད་ཀྱང་ཡེ་ཤེས་སྐད་ཅིག་མ་གཅིག་གིས། སྐད་ཅིག་གཅིག་གི་ཆ་ཤས་ཀྱིས་ནི་ཡུལ་དུ་ཞུགས་པ་སྟེ་ཁོང་དུ་ཆུད་ཅིང་སྡུད་པར་སྤྱད་པའམ་བྱེད་པར་གྱུར་ཅིག་ད་དེ་མགོ་རྙོག་པོ་ར་ཞིག་འདུག་མ་གཏོགས་དོན་དག་དེ་ཚོ་ཤེས་བྱ་ཐམས་ཅད་ངེད་ཀྱི་སངས་རྒྱས་ཀྱིས་གཟིགས་པ་ནང་བཞིན་གྱི་ངེད་ཀྱིས་མཐོང་བར་ཤོག་ཟེར་གྱི་རེད་ཤག་ད་ཤེས་བྱ་ཐམས་ཅད་རྡོག་རྡོག་ལབ་ན་འདི་རེད་འདུག་བ། ད་དེ་ཚིག་འདི་རྙོག་དྲ་ཚ་པོ་ར་ཅིག་མང་པོ་ཞིག་རེད་མ་གཏོགས། ད་སངས་རྒྱས་ཀྱི་ཡེ་ཤེས་སྐད་ཅིག་མ་གཅིག་གིས་ནི་ཤེས་བྱ་ཐམས་ཅད་པའི་དུས་གཅིག་ལ་མཁྱེན་གྱི་ཡོད་རེད་བ། ཨོ་ད་དེ་ནང་བཞིན་གྱི་ང་ཡང་དེ་ནང་བཞིན་ཡོང་བ་ཤོག་ཟེར་གྱི་རེད་འདུག་བ། ངས་ཡང་དེ་ནང་བཞིན་ཤེས་པ་ཤོག་ཟེར་གྱི་རེད་ཤག་རྡོག་རྡོག་ལབ་ན། རེད་འདུག་བ། མ་འོངས་བསྐལ་པ་ཐམས་ཅད་འཇུག་པར་ཡང་ཟེར་ན་འཇུག་པ་ཟེར། ཡུལ་ལ་འཇུག་པ་ཟེར་བ་རེད། ཤེས་བྱ་ལ་འཇུག་པ་ཡང་། སྐད་ཅིག་གཅིག་གིས་བདག་ཀྱང་འཇུག་པར་ཤོག་སྐད་ཅིག་གཅིག་གིས་སངས་རྒྱས་ཀྱི་ཡེ་ཤེས་སྐད་ཅིག་མ་གཅིག་གིས་ཨ་ནི་ཤེས་བྱ་ཐམས་ཅད་རྟོགས་ཐུབ་ཀྱི་ཡོད་རེད་བ། མཁྱེན་ཐུབ་ཀྱི་ཡོད་རེད་བ། དེ་ནང་བཞིན་ང་ཡང་ཨ་ནི་ང་ཡང་པས་ཤེས་ཐུབ་པ་ཤོག་ཟེར་གྱི་རེད། ཨ་ནི་བདག་ཀྱང་བསྐལ་པ་དུས་གསུམ་ཚད་འདས་དག་དེ་ཡང་ཨ་ནི་དུས་ག་སོགས་ད་བསྐལ་པ་མང་པོའི་བར་ལ་དུས་གསུམ་གྱི་ཚད་དང་མཉམ་པའི་བསྐལ་པ། འོ་བསྐལ་པ་དེ་དག་ལ་ཨ་ནི་ཤེས་པ་སྐད་ཅིག་མ་གཅིག་གིས་ཨ་ནི་རྟོགས་པར་ཤོག་ཟེར། འཇུག་པར་ཤོག་ཟེར་གྱི་རེད་དོ། དོན་དག་འདི་རེད་ཤག་མ་འོངས་བསྐལ་པ་ཐམས་ཅད་འཇུག་པ་ཡང་། སྐད་ཅིག་གིས་ནི་བདག་ཀྱང་འཇུག་པར་བགྱི། གཞན་ཡང་གང་ཡང་བསྐལ་པ་དུས་གསུམ་ཚད་འདས་དག་སྐད་ཅིག་ཆ་ཤས་ཤིག་ནི་ཞུགས་པར་སྤྱད་དེ་རེད་ད། ད་བསྐལ་པ་ལ་འཇུག་པ། ད་གོ་བདེ་པོ་རེ་ཞིག་བསྐལ་པ་ལ་འཇུག་པ་ཟེར་གོ་བདེ་པོ་རེ་ཞིག་མི་འདུག་བ། ཡིན་རྒྱུ། ད་གང་བྱེད། སྐྱེ་བ་མང་པོའི་ག་སོགས་ད། བསྐལ་པའི་གྲངས་དང་མཉམ་པའི། དུས་གསུམ་གྱི་བསྐལ་པའི་གྲངས་དང་མཉམ་པའི། ཨ་ནི་ག་སོགས་ད། མ་རེད། གཞན་ཡང་བསྐལ་པ་དུས་གསུམ་ཚད་དེ་ད་བསྐལ་པ་ཟེར་ན་དུས་རེད་བ་དུས། ཨོ། དུས་མང་པོ། དུས་དེ་བས་དུས་གསུམ་གྱི་ཚད་དང་མཉམ་པ་ཟེར་ད། དེ་དག་ལ་ཨ་ནི་ཤེས་པ་སྐད་ཅིག་མ་གཅིག་གིས་འཇུག་པར་ཤོག་ད་དེ་འདྲ་རེ་ཡིན་ས་རེད་ད། ཕར་འགྲེལ་བཤད་རྒྱག་ཡ་སྡུག་རུ་འགྲོ་ངེས་ར་བྱེད་ཀྱི་འདུག་ད། འགྲེལ་བཤད་གསལ་རྒྱག་ཡ་མེད་པ་ཅིག་ད་དུང་སྡུག་རུ་རུ་བྱེད་ཀྱི། ཡ་ཡ། ད་བསྐལ་པ་ལ་འཇུག་པ། བསྐལ་པ། ད་དེ་ཡིན་རྒྱུ་བཤད་ཡ་ད། ད་ངས་འགྲེལ་བཤད་མང་པོ་རྒྱག་ག་བྱས་ན་ཡང་སྡུག་འགྲོ་ས་རེད། ད་ཡི་གེ་གཅིག་འདུག་བ་ད་གི། ད་ག་ཞིག་ལབ་ཡིན་ན། གང་ཟག་བློ་ཡི་སྟོབས་ཀྱིས་བདག་ཀྱང་འཇུག་པར་བགྱི་ས་མ་རེད། བློ་ཡི་སྟོབས་ཀྱིས་བདག་ཀྱང་རབ་ཏུ་འཇུག་ཟེར། བློ་ཡི་སྟོབས་ཀྱིས་བདག་ཀྱང་རབ་ཏུ་འཇུག་ཟེར། འོ་དེ་ད་འདིར་འཕྲོས་བཤད་ཞིག་བྱས་པ་ཡིན་ན། ད་ཟེར་མཁན་དེ་འདི་འབྲེལ་བ་ཞེ་དྲག་ཏུ་མི་འདུག་དེ་ནས་དེ་ལབ་བྱས་ན་ཡང་གཞུག་མ་ཏོག་ཙམ་ཡང་ཕན་ཐོགས་ཡོང་གི་རེད་དྲན་འདུག་བློ་ཡི་སྟོབས་ཀྱིས་ཟེར་དེ་ད་གོ་རྒྱུ་འདུག་བ། བློ་ཡི་སྟོབས་ཟེར་ན་བློ་ཟེར་ན་ཤེས་རབ་རེད་བ། ཤེས་རབ་ཟེར་བློ་གྲོས་ཟེར་དེ་རེད་བ། བློ་གྲོས་དང་ཤེས་རབ་དང་རྣམ་དཔྱོད། འོ་བྱས་ཙང་ང་ཚོའི་ནམ་རྒྱུན་ད་ཅིག་རྨོངས་དད་ཀྱི་ཐོག་ནས་འཇུག་པ་མ་ཡིན་པ། འོ་ད་རྒྱུ་མཚན་ཤེས་པའི་སྒོ་ནས་ཨ་ནི། བརྟག་དཔྱད་བྱས་ནས་ཨ་ནི་འཇུག་པར་ཤོག་དེ་རེད་ཅེས་རེད། ད་བློ་ཡི་སྟོབས་ཀྱིས་བདག་ཀྱང་རབ་ཏུ་འཇུག་ད་འདི་ལ་དཔེར་ན་ད་ལྟ་འདི་འདུག་བ། ཨ་མདོ་དགེ་འདུན་ཆོས་འཕེལ་གྱི་འདི་འདུག་ཁ་ས། ཁོང་གི་དེབ་སྐད་གྲགས་ཆེན་པོ་ཅིག་ཡོད་བ། ང་ལ་ཡོད་དེ་ཡོད་ཁྲིད་དེ་ག་ཡོད། འོ་དེ་ཁ་ས། ཁ་ས། རྒྱལ་ཁམས་རིག་པས་བསྐོར་བའི་གསེར་གྱི་ཐང་མ་ཟེར་གྱི་ཡོད་རེད། མཁྱེན་འདུག་དེ་དཔེ་མི་སྲིད་དངོས་གནས་ཞེ་པོ་ཅིག་ཡག་པོ་ཡོད་རེད་ད། ཁོང་དེ་རྣམ་དཔྱོད་ད་ཞེ་དྲག་རེད། སྔོན་མ་ང་ཁོང་ཏོག་ཙམ་སྣང་བ་ཞེ་དྲག་རང་འགྲོ་གི་མེད་དྲང་པོ་བཤད་ན། ཡིན་ནའི་ད་དེ་སོ་སོའི་སྐྱོན་རེད་ཤག་སོ་སོའི་སྐྱོན་རེད་ཤག་ཁོང་དངོས་གནས་ཁ་རི་ཁ་ཐུག་ཅིག་རེད་འདུག་མི་ཁ་རི་ཁ་ཐུག་ཨ་ནི་མི་ལ་ཏོག་ཙམ་བསྙད་བཀོ་ཡག་ལ་དགའ་བོ་ཏོག་ཙམ་འདུག་བ། མི་སོ་སོའི་འཛིན་གྲྭ་གཅིག་པ་དང་ཨ་ནི་ཅིག་སོ་སོ་ད་དེ་དུས་ཀྱི་དེའི་སྐབས་སུ་ཡོད་པའི་ཨ་ནི་ད། འགྲན་བསྡུར་བྱེད་ས་དེ་འདྲ་ཡོད་རེད་བ། ཁོང་ཚོ་ལ་ཀྱག་ཀྱག་བྱེད་ཡ་དགའ་བོ་འདུག་བ། ཨེ་རིག་པ་ཚ་བོ་ཞེ་པོ་ཅིག་རེད། དངོས་གནས་རེད། རིག་པ་ཚ་བོ་ཞེ་དྲག་རེད། འོ་དེ་འདྲ་ཞིག་ནས་གང་ཅི་ཁོང་གི་དེ་ཕྱག་དཔེ་དེ་གི་ཁོང་རྒྱ་གར་ལ་ཕེབས་དེ་འདྲ་བྱས་ནས་ཨེ་ནི་མཐོང་ཐོས་བྱུང་བའི་གི་གནས་ཚུལ་གང་ག་བྲིས་བཞག་རྒྱུ་ཧ་ལས་པ་ཅིག་ཡོད་རེད། ད་དེ་དངོས་གནས་དེ་ང་ཚོའི་བོད་པ་ལ་རྨོངས་དད་མང་པོ་སངས་ཡོད་རེད། ད་དེ་སེལ་ཡོད་རེད། དངོས་གནས་རེད། དེ་འོ་དེ་གི་མཚན་ལ་ག་རེ་ཟེར་ན། རྒྱལ་ཁམས་ཟེར། ད་རྒྱལ་ཁམས་ཟེར་ན་ལུང་པ་ཟེར་ཡུལ་གྲུ་ཟེར་གྱི་རེད་བ། རིག་པས་བསྐོར་བའི་ཟེར་གྱི་འདུག་བ། བྱས་ཙང་དེ་གོ་རྒྱུ་ཡོད། རིག་པས་བསྐོར་བ་ཟེར་གྱི་འདུག་བ། དེ་ལ་གོ་རྒྱུ་ཡོད་རེད། རིག་པས་བསྐོར་བ་ཟེར་ན་རྨོངས་དད་ཀྱི་མིན། གཞན་དག་དེ་ཚོ་གང་ག་རྨོངས་དད་བྱས་ནས་ནི་ང་ཚོ་གནས་སྐོར་འགྲོ་གི་འདུག་བ། འགྲོ་གི་རེད་བ། ད་ང་ཚོ་མང་ཆེ་ཆེ་རྨོངས་དད་རེད་བ་ད། ང་ཚོ་གནས་སྐོར་འགྲོ་དུས་རྨོངས་དད་ཀྱིས་འགྲོ་གི་ཡོད་རེད་བ། འོ་ཁོང་འབོར་ཤོག་བཤད་ནི་ད། རྒྱལ་ཁམས་རིག་པས་བསྐོར་བའི་ཟེར་ཙང་ངས་དེ། ངས་ཨ་ནི་ག་ས་རྒྱལ་ཁམས་བསྐོར་ཡག་དེ་རྨོངས་དད་ཐོག་ནས་མིན་ད། རིག་པས་བསྐོར་བའི་རྣམ་དཔྱོད་ཀྱི་ཐོག་ནས་ཨ་ནི་ངས་བེད་སྤྱོད་བཏང་བྱས་ཨ་ནི་བསྐོར་གི་ཡོད་ཟེར། དེ་ཟེར་བ་དངོས་གནས་རྒྱུ་མཚན་ཤེས་ནས་དེ་ཞེ་པོ་ཅིག་ཡག་པོ་ཡོད་རེད། ད་དེ་དཔེ་ཆ་བོ་དེ་འདི་ནང་བཞིན་རེད། རྒྱལ་ཁམས་རིག་པས་བསྐོར་བའི་གསེར་གྱི་ཐང་མ་ཟེར། ད་ཁོང་གི་འདི་ཕྱག་དཔེ་འདི་གསེར་གྱི་ཐང་མ་ནང་བཞིན་ཡིན། ཐང་མ་དེ་ཟེར་ན་འདི་རེད་བ། ང་ཚོ་གཡུལ་ཁ་ནང་ལ་སྟོན་ཐོག་བསྡུས་བྱས་ནས་སྟོན་ཐོག་དེ་ཚོ་ཕར། ད་ང་ཚོ་ལས་ཀ་མང་པོ་བྱས་ཚར་བ། འདི་ངས་མ་ཞིང་ཁ་ལ་ཨ་ཤོམ་དེ་ཚོ་ཡར་རྡོག་རྡོག་བྱས་ནས་སྤུངས་བཞག་གི་རེད་བ། སྤུངས་བྱས་ཡང་འདི་ཕར་བརྡལ་བ་ཟེར་ན་མར་བཀྲམ་པ་རེད་བ། འོ་དེ་ཚོ་མ་བཀྲམ་ན་ཡང་ཁོ་ལ་བཞའ་ཚན་ཁོག་ནས་ཨ་ཤོམ་དེ་ཚོ་རུལ་འགྲོ་གི་རེད། འོ་དེ་ནང་བཞིན་ཕར་བཀྲམ་དགོས་པ་རེད། བྱས་ཙང་སྐམ་པོ་བྱས་ནས། འོ་དེ་ནང་བཞིན་དེ་ལ་གང་བརྡལ་བ་ཟེར་བ། ཕར་ཁ་སོགས་ཕར་བཀྲམ་པ་ཟེར་བ། བྱས་ཙང་ཁོང་གི་ཕྱག་དཔེ་འདི་ཨ་ནི་གསེར་ཐང་ལ་བཀྲམ་པ་ནང་བཞིན་ཡིན་ཟེར་བ་ད། གསེར་མང་པོ་དེ་འདྲས་གསེར་རྡོག་རྡོག་མང་པོ་ཨ་ནི་ཐང་ལ་བཀྲམ་པ་ནང་བཞིན། འོ་དེ་འདྲས་ཡིན་ཟེར་འབོར་ཆ་ཞིབ་བཤད་འདུག་རྒྱལ་ཁམས་རིག་པས་བསྐོར་བའི་གཏམ་རྒྱུད་གསེར་གྱི་ཐང་མ་སོང་གཏམ་རྒྱུད། གཏམ་རྒྱུད་ཡིན་ཟེར། དེ་ཨ་ནི་ག་རེ་དཔེ་ག་རེ་དང་འདྲ་བ་རེད་ཟེར། གསེར་ལ་དཔེ་རིན་ཐང་ཆེན་པོ་ཞིག་ཡིན། གསེར་མང་པོ་ཐང་ལ་བཀྲམ་བཞག་པ་ནང་བཞིན་ཡིན་ཟེར་ད། བྱས་ཙང་འོ་དེ་རིག་པའི་སྐོར་ཟེར། འོ་ད་དེ་ཡང་དེ་ཤེས་ན་ཡག་པོ་རེད། དེ་གཞུག་མ་གཞན་ཧ་མ་གོ་ན་རིག་པའི་སྐོར་ག་རེ་ན་དྲན་དེ་འདྲའི་དྲན་སྲིད་རེད་བ། འོ་དེ་གོ་རྒྱུ་ཡོད་ད། ཚིག་དེ་ཚོ་ནག་པོ་འདུག་བ། ཁོ་ང་ཚོ་མ་ཟེར་ན་ཤུགས་ལ་གོ་རྒྱུ་བཏང་གི་ཡོད་ད། ང་ཚོ་ཁྱེད་རང་ཚོ་རྨོངས་དད་རེད་ཤག་འགྲོ་ཡ་དེ། ངས་དེ་འདྲའི་འགྲོ་ཡ་དེ་རྨོངས་དད་མེད་ད། དངོས་གནས་རྒྱུ་མཚན་མང་པོ་བཤད་ནས་ཨ་ནི་ངས་འགྲོ་གི་ཡོད་ཟེར་ད། རྒྱུ་མཚན་བཤད་ནས་འགྲོ་གི་ཡོད་ཟེར། འོ་དེ་རེད། ཡ་ཡ། ད་དེ་ནས་32པ་དེ་ལ། དེ་ཚིགས་བཅད་ཚིག་རྐང་གཅིག་ཚིག་རྐང་གཉིས་ཡོད་ད། འདི་ག་རེ་ཟེར་ན་ལྔ་པ་དེ་བཞིན་གཤེགས་པ་ལ་བལྟ་བ་ཟེར། ད་དེ་ཚོ་འདྲ་པོ་འདྲ་པོ་འདུག་བ། དུས་གསུམ་དུ་གཤེགས་ཤིང་བཞུགས་པའི་མི་ཡི་སེང་གེ་སངས་རྒྱས་བཅོམ་ལྡན་འདས་གང་ཡིན་པ་དེ་དག་ཐམས་ཅད་ཤེས་པ་སྐད་ཅིག་མ་གཅིག་གིས་དུས་གཅིག་ལ་བདག་གིས་བལྟ་བའམ་མཇལ་བར་ཤོག་ཅིག་ད་ཏག་ཏག་རེད་དོ། ད་དུས་གསུམ་གྱི་ད་འདི་ལ་གོ་ཡ་མ་གོ་ཡ་མི་འདུག་དུས་གསུམ་གཤེགས་པའི། དུས་གསུམ་གཤེགས་པ་མི་ཡི་སེང་གེ་གང་། དེ་དག་སྐད་ཅིག་གཅིག་ལ་བདག་གིས་བལྟ་སོང་། ཤེས་པ་སྐད་ཅིག་མ་གཅིག་ལ་ཨ་ནི་ངས་ཤེས་པ་སྐད་ཅིག་མ་གཅིག་གིས་པའི་ཁ་སོགས་རེད་པས། ནུས་པ་ཆེན་པོ་ཞེ་པོ་ཅིག་རེད། ཤེས་པ་སྐད་ཅིག་མ་གཅིག་གིས་ཟེར་དུས་ཞེ་པོ་ཅིག་ནུས་པ་ཆེན་པོ་རེད་ད། ང་ཚོའི་ཤེས་པ་མང་པོ་ཅིག་སྐད་ཅིག་མང་པོ་ཅིག་དཔེར་ན་ང་ཚོ། དཔེར་ན་ང་ཚོ་ཕ་གི་བུམ་པ་འདི་ཨོ་འདི་ཆུ་ཚོད་རེད་ཤག་བསམ་བསམ་ཅིག་ཆུ་ཚོད་རེད་ཤག་བསམ་བསམ་གྱི་བློ་སྐྱེ་བ་ལ་སྐར་ཆ་ཁ་ཤས་འགོར་ད། ག་རོ་འགོར་འགོར་ད། ཨ་ལས་ཕ་གི་དེ་ཆུ་ཚོད་རེད་འདུག་བ་བསམ་བསམ་གྱི་བློ་དེ་སྐྱེ་བ་ལ་དེ་ཏོག་ཙམ་འགོར་གི་འདུག་བ། ལམ་སང་པས། དུས་སྐད་ཅིག་མ་ཐུང་ཐུང་པས། སྐད་ཅིག་ཁ་སོགས་ད། དུས་འདི་སྐད་ཅིག་མ་གཅིག་ལས་དེ་པས། དེ་རྟོགས་ཐུབ་ཀྱི་མ་རེད། ཤེས་པ་ཁོ་སྐད་ཅིག་མང་པོ་ཚོགས་དགོས་འདུག་ཤེས་པ་རྒྱུན་མང་པོ་ཅིག་ཚོགས་ནས། ཨ་ནི་གཞི་ནས་ཨ་ནི་ཨ་ལས་ད་དེ་མི་རེད་ཤག་ཨོ་ཕ་གི་བོད་པ་རེད་ཤག་བསམ་བསམ་ཅིག་ཨོ་འདི་མེ་ཏོག་རེད་ཤག་བསམ་བསམ་བློ་སྐྱེ་བ་ལ་དེ་དུས་ཚོད་ཏོག་ཙམ་འགོར་གི་འདུག་བ། ཨོ་ད་ལྟ་འདི་འདི་འདྲས་མ་ཡིན་ཟེར། ཤེས་པ་སྐད་ཅིག་མ་གཅིག་གིས་ལམ་སང་ཁྱུག་ཅིག་ལམ་སང་ཐམས་ཅད་ཤེས་འགྲོ་བ་དེ་རེད། དུས་གསུམ་གཤེགས་པ་མི་ཡི་སེང་གེ་གང་ཟེར་བ་ད་དེ་རེད། མི་ཡི་སེང་གེ། ད་མི་ཡི་སེང་གེ་ཟེར་དུས་གང་ད་དེ་རེད་བ། སེང་གེ་ཟེར་དུས་མཆོག་སྐད་ཆ་རེད། མཆོག་སེང་གེ་ཟེར་དུས་རྒྱལ་པོ་ལ་གོ་ཡ་དང་མཆོག་ལ་གོ་ཡ་གཙོ་བོ་ལ་གོ་ཡ། འོ་དེ་འདྲ་མང་པོ་འདུག་ཡང་མི་ཡི་སེང་གེ་ཟེར་མི་དང་སེང་གེ་ཡིན་ངེས་དེ་འདྲ་ཅིག་བཤད་ཡོད་མ་རེད་བ། མི་ཡི་སེང་གེ། གཙོ་བོ་ལ་གོ་བ་རེད། ཤཱཀྱའི་གཙོ་བོ་ཟེར་འདུག་བ། ཤཱཀྱའི་གཙོ་བོ་ལ་དང་ཤཱཀྱ་སེང་གེ་ལ་དོན་དག་གཅིག་པ་རེད། སེང་གེ་ཟེར་ན་གཙོ་བོ་ལ་གོ་གཙོ་བོ། མི་ཡི་རྣམས་ཀྱི་གཙོ་བོ། ད། དུས་གསུམ་གཤེགས་པ། དུས་གསུམ་གཤེགས་པ། མི་ཡི་སེང་གེ་གང་ཟེར་ན་སངས་རྒྱས་བཅོམ་ལྡན་འདས་རེད་ད། དེ་དག་སྐད་ཅིག་གཅིག་ལ་མང་པོ་བཞུགས་ཡོད་རེད་བ། སངས་རྒྱས་མང་པོ་བཞུགས། འོ་དེ་དག་སྐད་ཅིག་གཅིག་ལ་བདག་གིས་བལྟ་ཟེར་ན། དུས་སྐད་ཅིག་མ་གཅིག་ལ་ནི་ངས་མཐོང་བ་མཇལ་བར་ཤོག་དེ་རེད་ད། ད་དེ་དོན་དག་དེ་བྱས། ད་དེ་ནས་དེའི་སྤྱོད་ཡུལ་ལ་འཇུག་པ། ད་དེ་ཚིག་33པ་འདི་ལ། རྟག་ཏུ་དེ་དག་གི་ནི་སྤྱོད་ཡུལ་ལ། སྒྱུ་མར་གྱུར་པའི་རྣམ་ཐར་སྟོབས་ཀྱིས་འཇུག་འདི་ཚིགས་བཅད་དེ་ནོར་མེད་འགྲོ་དྲན་དྲན་རེད་འདུག་ད། ལམ་སང་དེ་33གང་ག་འདྲ་ལས་འགྲོ་རེད། 31རེད་འདུག་བ། 32བྱས། ད་འདི་33བྲིས་འདུག་འདི་ནོར་རེད་དེ། དེ་33ཡོང་ཤེས་ཀྱི་མ་རེད་དེ། 32རང་རེད། 32རེད་ཨ། རྟག་ཏུ་དེ་དག་གི་ནི་སྤྱོད་ཡུལ་ལ། སྒྱུ་མར་གྱུར་པའི་རྣམ་ཐར་སྟོབས་ཀྱིས་འཇུག་ད་དྲུག་པ་དེའི་སྤྱོད་ཡུལ་ལ་འཇུག་པ། ད་འདི་ག་རེད་དོ། དུས་རྟག་ཏུ་དེ་བཞིན་གཤེགས་པ་མི་ཡི་སེང་གེ་དེ་དག་གི་ནི་སྤྱོད་ཡུལ་དེ་ཤེས་བྱའི་ཡུལ། དེའི་སྤྱོད་ཡུལ་ཟེར་ན་དེ་བཞིན་གཤེགས་པ་དེ་དག་གི་སྤྱོད་ཡུལ་རེད་དོ། སྤྱོད་ཡུལ་ཟེར་ན་ཁོང་ཚོས་ཟེར་ཡག་གི། ཁོང་ཚོས་ཀྱི་ཟེར་ཡག་གི་ཆོས་དེ་ཟེར་བ་རེད། ཤེས་བྱའི་ཆོས་དེ། ཤེས་བྱའི་ཡུལ་བསམ་གྱིས་མི་ཁྱབ་པ་ལ། ད་སངས་རྒྱས་ཀྱིས་གཟིགས་པའི་ཤེས་བྱ་བསམ་གྱིས་མི་ཁྱབ་པ་ད་བློ་ཡུལ་ལས་འདས་པ་མང་པོ་ཡོད་རེད་བ། དེ་དག་སྒྱུ་མར་གྱུར་པའི། སྒྱུ་མར་གྱུར་པ་ཟེར་ན་བདེན་སྟོང་སྒྱུ་མ་ལྟ་བུ་ཟེར་བ་ད་དོན་དག་འདི་རེད། བདེན་སྟོང་སྒྱུ་མ་ལྟ་བུའི་ཏིང་ངེ་འཛིན་གྱི་སྟོབས་ཀྱིས་ནི་ངས་མཐོང་བར་ཤོག་ཟེར་ད་དེ་འདྲ་རེད་དོ། སྒྱུ་མར་གྱུར་པའི་སྟེ། བདེན་སྟོང་སྒྱུ་མ་ལྟ་བུའི་རྣམ་ཐར་ཏེ་ཐབས། ཏིང་ངེ་འཛིན་གྱི་སྟོབས་ཀྱིས། ད་རྣམ་ཐར་ཟེར་ན་རྣམ་པར་ཐར་བར་བྱེད་པའི་ཐབས་ཟེར་བ་ད། འཁོར་བ་ལས་ཐར་བར་བྱེད་པ། ཨ་ནི་ག་ཚོད་ད། རེད་ད་དེ་འདྲ་རེད་ཞིག་རེད། སྒྱུ་མར་གྱུར་པའི་རྣམ་ཐར་ཟེར་ནས་ད་རྣམ་ཐར་ཟེར་དོན་དག་མདོར་བསྡུས་ན་འདི་ལ་ དེའི་སྐབས་སུ་རྣམ་ཐར་ཟེར་དེ་ཐར་བར་བྱེད་པའི་ཐབས་ཏིང་ངེ་འཛིན་ལ་གོ་དགོས་འདུག་བ། འོ་ན་ཡ། ཏིང་ངེ་འཛིན་གྱི་སྟོབས་ཀྱིས་འཇུག་པར་ཤོག་ཅིག་ད་དེ་ག་རེ་རེད་དོ། ད་དེ་དོན་དག་རྡོག་རྡོག་དེ་འདི་རེད་འདུག་བ། ད་དེ་བཞིན་གཤེགས་པ་དེ་དག་གིས་དཔེ་ཤེས་བྱ་ཞེ་པོ་ཅིག་གཟིགས་ཀྱི་རེད་བ། དུས་སྐད་ཅིག་མ་གཅིག་ལ་ཤེས་བྱ་ཐམས་ཅད་གཟིགས་ཀྱི་རེད་བ། འོ་དེ་ནང་བཞིན་ང་ཡང་ནི་ངེད་ཀྱིས་ཤེས་བྱ་ཐམས་ཅད་དུས་གཅིག་ལ་མཐོང་བར་ཤོག་ཟེར། དོན་དག་རྡོག་རྡོག་དེ་དེ་རེད་ཤག་ད། འོ། དེ་དག་སྐད་ཅིག་གཅིག་ལ་བདག་གིས་བལྟ། དེ་དག་སྐད་ཅིག་གཅིག་ལ་བདག་གིས་བལྟ་ཟེར། ད་དེ་དོན་དག་རྡོག་རྡོག་དེ་རེད་ཤག་ད་གང་ཅི་སངས་རྒྱས་དང་སངས་རྒྱས་ཀྱིས་གཟིགས་པ་ནང་བཞིན་ངས་དཔེ་དུས་སྐད་ཅིག་མ་གཅིག་ལ་ནི་མཐོང་ཐུབ་པར་ཤོག་ཟེར་ཡ་ཅིག་རེད་འདུག་བ། འོ་འདི་རེད་ཤག་ད་དེ་ཡིན་རྒྱུ་བྱས་ཡ། ད་དེ་འགྲེལ་བཤད་མ་གོ་དེ་འགྲེལ་བཤད་མང་པོ་ཡོད་ད། མ་གོ་བྱས། སྤྱིར་བཏང་སྤྱོད་ཡུལ་སྤྱོད་ཡུལ་ཟེར་ཡ་དེ་ཡུལ་ལ་ཟེར་བའི་ཡུལ། སངས་རྒྱས་ཀྱི་སྤྱོད་ཡུལ་ཟེར་ན་སངས་རྒྱས་ཀྱི་གཟིགས་ཡག་གི་ཆོས་དེ་ཚོ་ཤེས་བྱ་དེ་ཚོ་ལ་རེད། ཤེས་བྱའི་ཡུལ་ཟེར་དེ་རེད། སྤྱོད་ཡུལ་ཟེར། འོ་ད་དེ་རེད། ད་བདེན་སྟོང་འོ་རེད་ད། སངས་རྒྱས་ཀྱི་དཔེ་མི་ཡི་སེང་གེ་དུས་གསུམ་གཤེགས་པ་མི་ཡི་སེང་གེ་གང་། དེ་དག་སྐད་ཅིག་གཅིག་ལ་བདག་གིས་བལྟ། གང་ཅི་ད་གང་ཅི་དེ་དག་གིས་སངས་རྒྱས་དེ་དག་གིས་ཨེ་ནས་གཟིགས་པའི་ཆོས་དེ་ཚོ་ངས་ཡང་དཔེ་སྐད་ཅིག་མ་གཅིག་ལ་མཐོང་བར་ཤོག་དེ་ཡང་བདེན་སྟོང་སྒྱུ་མ་ལྟ་བུ་ཤེས་པའི་སྒོ་ནས་ནི་ངས་ཆོས་ཐམས་ཅད་བདེན་སྟོང་སྒྱུ་མ་ལྟ་བུ་ཤེས་པའི་སྒོ་ནས་ནི་བལྟ་བར་ཤོག་ད་དོན་དག་འདི་རེད་འདུག་བ། བདེན་པར་མེད་པར་ལྟ་བའི་སྒོ་ནས། བདེན་པས་སྟོང་སྒྱུ་མ་ལྟ་བུ་མཐོང་བའི་སྒོ་ནས་ཨེ་ནི་ཆོས་དེ་ཚོ་གང་ག་ངས་ཤེས་པར་ཤོག་མཐོང་བར་ཤོག་ཟེར་གྱི་རེད་ཤག་ད་དེ་ངོ་སྤྲོད་དེ་འདི་ཡས་ནོ་ཤག་ད་དེ་33་རེད་དེ། ཨོ་དེ་རེད་དེ་33་རེད་པས། ཨོ་རེད་ད་དེ་རེད། ད་གང་ཡང་ད་རྩ་ཚིག་33་པ་དེ་རེད་བ། 33་པ་དེ། གང་ཡང་དུས་གསུམ་དག་གི་ཞིང་བཀོད་པ། དེ་དག་དུས་གཅིག་སྟེང་དུ་མངོན་པར་འགྲུབ། དེ་ལྟར་མ་ལུས་ཕྱོགས་རྣམས་ཐམས་ཅད་དུ། རྒྱལ་བ་དག་གི་ཞིང་རྣམས་བཀོད་ལ་འཇུག་འོ་ད་དེ་སངས་རྒྱས་ཀྱི་ཞིང་མངོན་པར་འགྲུབ་པ་ལ་འཇུག་པ། འོ་ད་དེ་རེད་ཤག་ད་དེ་ག་འདྲ་རེད་འདུག་ཟེར་ན། གཞན་ཡང་། སྔོན་བྱུང་ཟིན་པ་དང་། ད་ལྟ་འབྱུང་བཞིན་པ་དང་། མ་འོངས་པ་ན་འབྱུང་འགྱུར་གྱི་དུས་གསུམ་པོ་དག་གི་སངས་རྒྱས་ཀྱི་ཞིང་གི་རང་བཞིན་དང་ཚད་དང་ཁ་དོག་དང་། དབྱིབས་ཀྱི་བྱེ་བྲག་ལ་སོགས་པ་རྒྱན་རྣམས་བཀོད་པ་སྣ་ཚོགས་ཤིང་། བཀོད་པ་སྣ་ཚོགས་ཤིང་མཐའ་ཡས་པ་དེ་དག་རང་གི་རྫུ་འཕྲུལ་གྱི་སྟོབས་ཀྱིས་དུས་གཅིག་གི་སྟེང་དུ་མངོན་པར་འགྲུབ་ནུས་པར་གྱུར་ཅིག་འགྲུབ་ནུས་པར་གྱུར་ཅིག་དུས་གཅིག་པོ་དེའི་སྟེང་དུ་གྲུབ་པ་ལྟར་མ་ལུས་པའི་ཕྱོགས་བཅུ་རྣམས་ཀྱི་དུས་ཐམས་ཅད་དུ་ཡང་རྒྱལ་བ་དེ་དག་གི་ཞིང་རྣམས་གྲུབ་ཤིང་ཡིད་དུ་འོང་བ་དང་རྒྱན་གྱི་ཁྱད་པར་གྱི་བཀོད་པ་ཁྱད་པར་ཅན་རྣམས་ལའང་ཡེ་ཤེས་སྐད་ཅིག་མ་གཅིག་གིས་འཇུག་པ་དེ་ཤེས་ནས་གཞན་ལ་སྟོན་ནུས་པར་གྱུར་ཅིག་དེ་ལྟ་བུའི་ངོ་མཚར་བསྟན་པས་དམ་པའི་ཆོས་ལ་མ་དད་པ་རྣམས་དད་པ་སྐྱེ་བ་དང་། འོ་ནི་ག་ཚོད་བྱང་ཆུབ་སེམས་དཔའ་རྣམས་དགའ་བ་སྐྱེ་བ་དང་། གཞན་དག་ལ་སངས་རྒྱས་ཀྱི་ཞིང་ཡོངས་སུ་དག་པར་བསྟན་པས་དེར་སྐྱེ་བར་སྨོན་ལམ་འདེབས་ཤིང་དགེ་བ་འབྱུང་བར་འགྱུར་རོ། འོ་ད་འདིར་བཤད། ད་དེ་ཚོ་འདྲ་བོ་འདྲ་བོ་རེད་འདུག་བ། ད་དེ་ཡང་ད་གིན་གོང་དུ་བཤད་པ་དང་འདྲ་བོ་འདྲ་བོ་རེད་འདུག་བ། ཁ་ས། གང་ཡང་དུས་གསུམ་དག་གི་ཞིང་བཀོད་པ། དེ་དག་དུས་གཅིག་སྟེང་དུ་མངོན་པར་འགྲུབ། ཨོ་དེ་དེ། གང་ཡང་དུས་གསུམ་དག་གི་ཞིང་བཀོད་པ། ད་དུས་གསུམ་གྱི་སངས་རྒྱས་ཀྱི་ཞིང་གི་བཀོད་པ་ཁྱད་པར་ཅན་ད། མཛེས་སྡུག་དང་ལྡན་པ་ཁྱད་པར་ཅན། ཨོ་དེ་དག་ཨ་ནི་ངས་དུས་གཅིག་གི་སྟེང་དུ་ཨ་ནི་ག་སོ་ད་རྫུ་འཕྲུལ་གྱི་སྟོབས་ཀྱིས་དུས་གཅིག་གི་སྟེང་དུ་ཨ་ནི་མངོན་པར་འགྲུབ་པར་ཤོག་ཟེར། ད་ངས་ཀྱི་ད་དུས་གཅིག་གི་སྟེང་དུ་དེ་འདྲའི་འགྲུབ་ཐུབ་པར་ཤོག་ཟེར་གྱི་རེད་དོ། ད་རྫུ་འཕྲུལ་གྱི་སྟོབས་ཀྱིས་གཞན་ང་ཚོ་དུས་གཅིག་གི་སྟེང་དུ་སངས་རྒྱས་ཀྱི་ཞིང་དེ་འདྲའི་མང་པོ་ཅིག་ཨ་ནི་ང་ཚོས་ད་གྲུབ་ཐུབ་ཀྱི་མ་རེད་བ། ཨ་ནི་ད་རྫུ་འཕྲུལ་གྱི་སྟོབས་ཀྱིས་འགྲུབ་པར་ཤོག་ཟེར། དཔེར་ན་རེད་བ། སངས་རྒྱས་ཀྱི་རྫུ་འཕྲུལ་གྱི་སྟོབས་ཀྱིས་ཨ་ནི་རྒྱ་མཚོའི་གླིང་། རྒྱ་མཚོའི་དཀྱིལ་ལ་ཨ་ནི་གླིང་དེ་འདྲ་སྤྲུལ་ཡག་འདུག་བ། དེ་ནང་བཞིན་རེད་ཅེས་རེད་བ། རྒྱ་མཚོའི་དཀྱིལ་ད་ཁ་ཤས་ད་ཁ་སོར་རྒྱ་མཚོ་སྔོན་མ་རྒྱ་མཚོ་ནང་ནོར་བུ་ལེན་ག་འགྲོ་ཟེར་ཞིག་འདུག་བ། ནོར་བུ་ལེན་ག་འགྲོ་དུས་ཨ་ནི་ཁ་སོར་ལམ་ཁ་བརླག་ཨ་ནི་ད་བས་ད་ཤི་ལ་ཐུག་དུས་སྒང་ལ་དེ་ནི་གསོལ་བ་སྨོན་ལམ་བཏབ་ཡོང་དུས་སངས་རྒྱས་དང་ད་དེ་འདྲ་ལ་གསོལ་བ་སྨོན་ལམ་བཏབ་ཡོང་དུས་ནི་སངས་རྒྱས་ཀྱིས་ཨ་ནི་གླིང་དེ་འདྲ་སྤྲུལ་གྱི་འདུག་བ། རྒྱ་མཚོའི་དཀྱིལ་གླིང་སྤྲུལ་ནས་ཁོང་ཚོའི་གླིང་འདི་སྒང་ལ་འགྲོ་བྱས་ནས་ངལ་གསོ་རྒྱག་འོ་དེ་འདྲ་བྱས། ད་མ་ཤི་ཚེ་ཡོང་ཡ་དེ་འདྲ་འདུག་བ། ད་དེ་ནང་བཞིན་རེད། གང་ཡང་དུས་གསུམ་དག་གི་ཞིང་གི་བཀོད་པ། སངས་རྒྱས་ཀྱི་ཞིང་གི་བཀོད་པ་མཛེས་པོ་མང་པོ་ཡོད་རེད་བ། འོ་དེ་དག་ཡང་རྡུལ་གཅིག་གི་སྟེང་དུ་ངས་སྤྲུལ་ཐུབ་པ་ཤོག་ཟེར་གྱི་རེད་བ་རྒྱུ། དེ་ནང་བཞིན་རྡུལ་གཅིག་གི་སྟེང་དུ་སྤྲུལ་བ་ནང་བཞིན་ཨ་ནི་ཕྱོགས་ཐམས་ཅད་ལ་དེ་ནང་བཞིན་ངས་ཀྱི་ཨ་ནི་སྤྲུལ་ནས་ཨ་ནི་དེ་དག་ངས་ཀྱི་ཨ་ནི་ག་ས་དེ་དག་ལ་ཡེ་ཤེས་སྐད་ཅིག་མ་གཅིག་གིས་ཨ་ནི་ཡེ་ཤེས་སྐད་ཅིག་མ་གཅིག་གིས་འཇུག་པ་དེ་ཤེས་ནས་ཨ་ནི་གཞན་ལ་སྟོན་ནུས་པར་གྱུར་ཅིག་ད་དེ་ཚིག་དེ་ག་འདྲས་ནས་མི་ཤེས། ང་དེ་བློ་བདེ་པོ་རང་མ་བྱུང་། དེ་འགྲེལ་བ་དེ་ད་གང་ཅི་རྡོག་རྡོག་དེ་དོན་དག་རྡོག་རྡོག་དེ་ག་རེ་རེད་ཟེར་ན། གང་ཡང་དུས་གསུམ་དག་གི་ཞིང་གི་བཀོད་པ་ཁྱད་པར་ཅན་མང་པོ་ཡོད་རེད་བ། འོ་དེ་དག་རྡུལ་གཅིག་གི་སྟེང་དུ་ཨ་ནི་ངས་ཀྱི་སྤྲུལ་ཐུབ་པ་ཤོག་སྒྲུབ་ཐུབ་པ་ཤོག་སྒྲུབ་པའམ་སྤྲུལ་ཐུབ་པ་ཤོག་སྤྲུལ་ནས་ནི་དེ་རྡུལ་གཅིག་ཏུ་སྤྲུལ་བ་ནང་བཞིན་ཕྱོགས་ཐམས་ཅད་ན་ཕྱོགས་ཐམས་ཅད་དུ་ཡང་དེ་ནང་བཞིན་སྤྲུལ་ནས་ནི་གཞན་དག་ལ་སྟོན་ཐུབ་པ་ཤོག་ཟེར་ཞེས་ད་དེ་རེད་ཤག་དེ་རེད་ཤག་ད་སྤྲུལ་ནས་གཞན་དག་ལ་ནི་སྟོན་ཐུབ་པ་ཤོག་རེད་བ། མི་གཞན་དག་ལ་ཡང་ནི་སྟོན་ནས་ཨོ་ད་དེ་འདྲ་འདུག་ད་དེ་སངས་རྒྱས་ཀྱི་ཞིང་དེ་འདྲ་དེ་འདྲ་འདུག་ཟེར་ནས་ཁོང་ཚོ་དད་པ་སྐྱེས་འགྲོ་རེད་བ། དད་པ་སྐྱེས། སངས་རྒྱས་དེ་བཞིན་གསུངས་པ་དད་པ་སྐྱེས་ནས་ཨོ་དེ་འདྲ་བྱས་ནས་དེ་མི་ཐར་པའི་ལམ་ལ་ཁྲིད་ཡག་གི་དེ་ཡང་གནད་འགག་འདུག་བ། ཨོ་དེ་འདྲ་རེད་ཤག་ད་དེ་དེ་ཡིན་རྒྱུ་བྱས། ད་35་སྒང་སླེབས་འགྲོ། ད་དེ་ནི་མགྱོགས་པོ་ཞུ་འདུག་མགྱོགས་པོ་འགྲོ་ན་མགྱོགས་པོ་འགྲོ་ཡ་འདི་དག་ཡང་། ཉི་མ། ཁ་ས། ད་འདི་ད་བཟོས་བཞག་རྒྱུ་རོ། ད་ཞིག་ཉི་མ་སྙིང་རྗེ་ད་ཨ་ཧོ་ཅིག་ཡོང་བྱས། ཁ་ས། ད་མི་ཁ་སོ་ད་འདི་འབྲོག་པ་ལ་འདི་འདྲའི་ཡོད་མ་རེད། ཁང་པ་ལ་འདི་འདྲའི་དམིགས་བསལ་གྱི་འདི་འདྲའི་དེ་ད་ཅིག་གྲོང་ཁྱེར་དེ་ཚོ་ནང་བཞིན་ཡོད་མ་རེད་བ། དེ་མེད་དུས་ཡར་མར་འགྲོ་ཤེས་མ་རེད་བ། ད་འདི་འདྲ་དེ་ནི་སྐས་འཛེག་སྒང་ནས་མར་སྐས་འཛེག་སྒང་ལ་ཡར་འཛེག་ཡར་འཛེག་དུས་མར་ཕར་མ་ཤེས་པ་བྱས་བསྡད་བསྡད་ཟེར་བ། ད་དེ་ད་ག་རྩེད་མོ་བཟོས་བཞག་རྒྱུ་རེད། ད་དེ་ཚོ་ཡིན་གྱི་རེད་དྲན་འདུག་ངས་དངོས་གནས་ད་ག་བ་ཡིན་ད་ག་ད་འགྲོ་ད་ཅིག་གད་མོ་ལ་ཡར་བཟོས་བཞག་རྒྱུ་རེད་བ། ད་ཁོ་ཡི་གེ་སྐས་འཛེག་སྒང་ལ་ཡར་སླེབས་ཚར་དུས་སྐས་འཛེག་སྒང་ལ་ཡར་སླེབས་ཚར་དུས་ད་ཁོ་མར་བབས་སྟངས་ཤེས་མི་འདུག་བ། བབས་སྟངས་མ་ཤེས་ག་འདྲས་བབས་དགོས་ཡིན་ན་དྲན་འདུག་བསམ་སྟངས་དེ་དུས། དེ་ནི་གང་ལྟར་བྱས་ནས་ཞི་མི་ཅིག་སླེབས་མེད་འགྲོ། ཞི་མི་ཅིག་སླེབས་དུས་ཁོ་ཞི་མི་དེ་མགྱོགས་པོ་ཞེ་པོ་ཅིག་མར་ཕྱིན་པ་ཡིན་ས་རེད། ད་ཁོ་ཞི་མི་དེ་བབས་འགྲོ་གི་རེད་བ། མགྱོགས་པོ་ཞེ་པོ་བབས་འགྲོ་གི་རེད། དེ་ནས་ཕྱིན་ཞི་མི་དེ་མར་བབས་ནས་ཕྱིན་ཡིན་ས་རེད་བ། ཨ་ཡ་ད་དེ་འདྲས་ཡིན་ས་རེད། ཁོ་མར་དེ་འདྲས་འགྲོ་ག་བྱས། ཁོ་མི་མགྱོགས་པོ་ཞེ་པོ་ཁ་སང་དེ་ཤི་ནག་པོ་ཞེ་པོ་བྱུང་ཐོག་མར་བརྡབས་བྱས། བྱས་ཙང་མགྱོགས་ཡང་མགྱོགས་པོ་བྱུང་། ན་ཡང་ན་པོ་བྱུང་ཟེར་ལབ་རེད། ད་འདི་ཡང་སྒྲུང་གཅིག་འདུག་འདི་དངོས་གནས་ཡིན་ས་རེད་དྲན་ནས་འདུག་ད། མི་མང་ད་དེ་འདྲའི་ཨ་ཕོ་ཅིག་ད་ཁོ་ཡི་གེ་པོ་ཏ་ལ་མཇལ་ཁ་ཕྱིན་ཡིན་ནི་ཁོ་ད་པོ་ཏ་ལ་ད་ཞེ་པོ་ཅིག་ཡོད་ཡིན་ས་རེད། ད་ཁང་མིག་མང་པོ་ཞེ་པོ་ཅིག་འདུག་བ། ཡིན་ན་ཞེ་པོ་ཅིག་ཡོད་ཡིན་ས་རེད་བ། ད་ང་ཚོ་དེར་ཁྱོན་མཇལ་མྱོང་ཡོད་མ་རེད་བ། ད་དེ་འདྲ་ཡོད་ཡིན་ས་རེད་བ། ད་དེ་ཡིན་ཙང་ནི་ཁོ་དེ་འདྲ་ཡར་ཕྱིན་བྱས་དེ་བྱས་དུས་ནི་ད་སྒེའུ་ཁུང་དེ་འདྲ་འདུག་བ། ད་སྒེའུ་ཁུང་ད་ང་ཚོ་ཤེལ་སྒོ་ལ་འདི་འདྲ་ཡོད་མ་རེད་བ། བོད་ལ་ཤེལ་སྒོ་ལ་འདི་འདྲ་མི་སེར་རྙིང་མ་དང་རྙིང་པ་ཁང་པ་རྙིང་པ་དེ་མི་འདུག་བ། ཨ་ནི་གང་ཚོ་སྟོང་ཆ་འདི་འདྲ་འདུག་བ་འདུག་སྒེའུ་ཁུང་སོགས་ལ། འོ་དེ་འདྲས་བྱས་ན་མ་ཁོ་སྒོ་འདུག་བརྒྱུད་ཡིན་ས་རེད་བ། སྒོ་འདུག་ཡར་བརྒྱུད་བྱས། སྒོ་བརྒྱུད་བྱས་ནི་ཁོ་བལྟས་ས་མ་ཁར་ཁར་འདུག་འོ་འདུག་བ། ཁར་འདུག་བལྟས་ཡིན་ས་རེད་བ། ད་གྲོང་ཁྱེར་མཐོང་གི་ཡོད་ས་རེད་བ། དེ་ནི་མ་མཇལ་གི་མཐོང་གི་རེད་བ། ཁོ་ཁར་འདུག་བལྟས་བྱས་སྒོ་དེ་ཡར་བརྒྱུད་བྱས་ནི་ཁོ་ཅིག་བལྟས་ཡོད་དོ་མ་དེ། ཁོ་བལྟས་དུས། གང་ལྟར་བྱས་ན་ལྟ་ཚར་དུས་ཁོ་ཚོ་ཚུར་འཐེན་ཡོང་དུས་ཁོ་སྒོ་དེ་གའི་སྒོ་དེ་ཕི་ཀ་འགག་བྱས་ད་ཁོ་མར་བཏོན་མ་ཐུབ་ནས་ལྷག་འདུག་བ། ད་ཁོ་ཞེ་པོ་ཞེད་ཤག་ད་ཁོ་ད་ཁོ་དེ་ན་སྒོ་དེ་ཁྱོན་ནས་མར་ཚུར་ཕིན་ཁ་ཚུར་བཏོན་མ་ཐུབ་པ་བྱས་ཀྱི་འགག་བྱས། ད་དེ་འདྲས་བྱས་གང་འཚམ་བྱས་ནས་ཨ་ནི་ཁོ་འདུག་ལྷག་བསྡད། ད་ང་ཤི་ས་རེད་དྲན་བྱས་ད། ཨ་ནི་གང་འཚམ་བྱས་ནས་སྐུ་དྲག་ཅིག་སླེབས་མེད་འགྲོ། སྐུ་དྲག་ཅིག་སླེབས། ཁྱོད་ག་རེ་བྱེད་ཀྱི་ཡོད་ཟེར་ནས། ང་ཨ་ནི་ད་དེ་འདྲས་དེ་འདྲས་བྱས་སོང་ཟེར་ལབ་འདུག་དེ་ནི་ད་ངེད་ཀྱི་ནང་མི་ལ་དེ་བྱེད་རོགས་བྱོས། ལན་བཞག་རོགས་བྱོས། ད་ང་ཨ་ནི་ག་སོང་ད་ཅིག་ཤི་ས་དེ་ཡག་པོ་ཞེ་པོ་ཅིག་ལ་ཤི་སོང་ཟེར་ད། ཁ་ས་ཡི་གེ་པོ་ཏ་ལ་ལ་ཤི་བ་རེད་ད། ཤི་ས་དེ། ད་ཤི་སྟངས་སྡུག་ཅག་ཞེ་པོ་ཤི་ས་ཡི་གེ་སྒོ་ཡི་གེ་སྒོ་ནང་ལ་སྒོ་པས་ད་རྒྱུ་ཅན་དེ་ནས་ཚུར་ཐོན་མ་ཐུབ་ཅིག་ཏུ་འགག་བྱས་ནས་ཤི། འོ་དེ་འདྲ་བྱས་ནས་ཤི་སོང་ཟེར་དུས་ལབ་རོགས་བྱས། དུས་ལབ་འདུག་བ། ཁ་ཆེམས་བཞག་འདུག་བ། སྐུ་དྲག་དེ། སྐུ་དྲག་དེ། ཨ་ནི་སྐུ་དྲག་དེ་སྐད། ཁྱོད་ད་ཕྱིན། ཁྱོད་ད་ཕྱིན་ཨ་ནི་སྒོ་ཡག་འདུག་སྒོ་བརྒྱུད་དུས་ཨ་ནི་ག་འདྲ་བརྒྱུད་པ་ཟེར་ལབ་འདུག་ཨ་ནི་འདི་འདྲའི་བརྒྱུད་ཡིན་ཟེར་ལབ་འདུག་ཁོས་ཏག་ཏག་མ་ཐོན་འདུག་ཁྱོད་ད་སྒོ་དང་ཡ་སྒོ་བརྒྱུད་དུས་ག་ཆུ་དང་དུ་མ་ཁོ་བརྒྱུད་དང་བརྗེད་འདུག་བ། ད་ཅི་མ་ད་ད་གིན་ཡ་སྒོ་ཡ་བརྒྱུད་དུས་དེ་ནང་བཞིན་བྱས་ནས་མ་ཐོན། མ་ཐོན་པ་ཡིན་ན་ཏག་ཏག་མ་ཐོན་ཐུབ་ཡོད་ར། ཁོ་དེ་མ་ཐོན་པ་བྱས་ཁོ་ད་སྐུ་དྲག་གིས་སྐད་ད་གིན་ཁྱོད་ག་འདྲ་ཡ་སྒོ་དེ་ག་འདྲ་ཡ་བརྒྱུད་དུས་ག་འདྲ་བརྒྱུད་པ་ཟེར་ཏེ་ངས་དེ་འདྲའི་བརྒྱུད་ཟེར་ནས་མ་ཏག་ཏག་ཐོན་འདུག་ཡ་ཡ་ད་དེ་ཡིན་རྒྱུ་བྱས་ང་སྒྲུང་དེ་འདྲ་བཤད་ཡ་དགའ་བོ་ཞུ། ད་ངས་མ་སྒྲུང་བཤད་ན་ཁྱེད་རང་རྫོགས་ཡ་ཁྱོན་ཡོད་མ་ད་ཡང་བེད་དུས་ཚོད་ཐོག་ལ་བཏང་གི་རེད་ངས། སྒྲུང་རྫོགས་ཡ་ཁྱོན་ཡོད་མ་ད་ང་ལ། ཡ་ཡ། དེ་བྱས། ཨ་ཡ། འོ་ཡ་ད་དེ་དེ་རེད་དོ། ད་དེ་ནས་རྩ་ཚིག་35་པ་དེ་རེད་ཤག་གང་ཡང་མ་བྱོན་འཇིག་རྟེན་སྒྲོན་མ་རྣམས། དེ་དག་རིམ་པར་འཚང་རྒྱ་འཁོར་ལོ་བསྐོར། མྱ་ངན་འདས་པ་རབ་ཏུ་ཞི་དག་དོན། མགོན་པོ་ཀུན་གྱི་དྲུང་དུ་བདག་མཆིའོ་ཟེར་ད་དེ་རེད། ད་བརྒྱད་པ་དེ་བཞིན་གཤེགས་པའི་དྲུང་དུ་འགྲོ་བ་ལ་འཇུག་པ་ཟེར་ད་དེ་རེད། ད་དེ་བཞིན་གཤེགས་པའི་དྲུང་དུ་འགྲོ་བ་ལ་འཇུག་པ་ཟེར་དེ་སྨོན་ལམ་རྒྱག་ཡ་དེ་རེད་དོ། ད་སངས་རྒྱས་གང་སུ་ཡང་རུང་བ་སྔར་མ་བྱོན་ཞིང་ཕྱིས་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་མཐའ་དག་ཏུ་འབྱུང་བར་འགྱུར་བའི་སངས་རྒྱས་བཅོམ་ལྡན་འདས་དེ་བཞིན་གཤེགས་པ་རྣམས་ཀྱི་སྐུའི་ཆ་ལས་འོད་ཟེར་རབ་ཏུ་རྒྱས་པས་ཕྱི་ནང་དུ་བཅས་པའི་ཨ་ནི་མི་ཤེས་པའི་མུན་པ་ཆེན་པོ་སེལ་བའི་ཕྱིར་དང་། འཕགས་པའི་ལམ་ཡན་ལག་བརྒྱད་པ་ཡང་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་བསྟན་པའི་ཕྱིར། ཕྱི་ནང་གི་འཇིག་རྟེན་རྣམ་པ་གཉིས་ཀ་ཡང་། གཉིས་ཀའི་ཡང་སྒྲོན་མ་རྣམས། འོ་ད་དེ། གང་ཡང་མ་བྱོན་འཇིག་རྟེན་སྒྲོན་མ་རྣམས། ད་དེ་གང་ཡང་མ་བྱོན་འཇིག་རྟེན་སྒྲོན་མ་རྣམས་ཟེར་དུས་སངས་རྒྱས་བཅོམ་ལྡན་འདས་ཟེར་ག་ད། མ་འོངས་པ་ལ་ད་གང་ཅི་སངས་རྒྱས་པར་འགྱུར་བའི་སངས་རྒྱས་བཅོམ་ལྡན་འདས་ཀྱི། འོ་ད་བྱང་ཆུབ་སེམས་དཔའ་དེ་ཚོ་ཡིན་རྒྱུ་མ་འོངས་པའི་སངས་རྒྱས་ཟེར་ན་ད། མ་འོངས་པའི་འཇིག་རྟེན་སྒྲོན་མ་ཟེར་ན་ད་སངས་རྒྱས་ག་ལ་མ་དེ་ཟེར་ཡོད་རེད་བ་ད། འཇིག་རྟེན་སྒྲོན་མ་རྣམས། དེ་དག་གིས་རིམ་པར་ཏེ། རྣམ་པར་མངོན་པར་འཚང་རྒྱ་བ་དང་། འཕགས་པའི་བདེན་པ་བཞི་ཡི་ཆོས་ཀྱི་འཁོར་ལོ་བསྐོར་བ་དང་། ཐོག་མར་དགའ་ལྡན་གྱི་གནས་ནས་བབས་ཏེ། ཡུམ་གྱི་ལྷུམས་སུ་ཞུགས་པ་དང་སྐུ་བལྟམས་པ་དང་གཞོན་ནུ་རོལ་རྩེད་ཀྱི་མཛད་པ་དང་། ཁབ་ནས་བྱུང་བ་དང་། དཀའ་ཐུབ་སྤྱད་པ་དང་། བྱང་ཆུབ་ཀྱི་སྙིང་པོ་གཤེགས་པ་དང་། བདུད་བཏུལ་བ་དང་མངོན་པར་རྫོགས་པར་སངས་རྒྱས་པ་དང་ཆོས་ཀྱི་འཁོར་ལོ་བསྐོར་བ་དང་། ཨ་ནི་ཐ་མར་མྱ་ངན་ལས་འདས་པ། སྡུག་བསྔལ་རབ་ཏུ་ཞི་བའི་མཐའ་ཐོབ་པའི་ཚུལ་སྟོན་པར་མཛད་པས། མགོན་པོ་སངས་རྒྱས་ཀུན་གྱི་ཞབས་དྲུང་དུ་བདག་སྐད་ཅིག་གཅིག་གིས་ཡིད་ལྟར་མགྱོགས་པ་དང་རྫུ་འཕྲུལ་གྱི་སྟོབས་ཀྱིས་མཆིའོ་སྟེ་འགྲོ་ཞིང་སླེབ་པར་ཤོག་ཅིག་འོ་ཡང་ན་དེ་དག་གི་ཞབས་དྲུང་དུ་སྐྱེ་བར་ཤོག་ཅིག་ཅེས་སྨོན་པའོ། ད་དེ་དོན་དག་རྡོག་རྡོག་དེ་ལས་སླ་པོ་རེད་དོ་དེ། གང་ཡང་མ་བྱོན་འཇིག་རྟེན་སྒྲོན་མ་རྣམས། དེ་དག་རིམ་པར་མངོན་པར་འཚང་རྒྱ་བ། རིམ་པར་ཟེར་ཏེ་ད་དེ་རིམ་པ་དེ་ཡང་གོ་རིམ་ལ་གོ་ཡ་ཡོད་མ་རེད། འདི་རིམ་པ་དེ་མངོན་པར་ཟེར་ད་རྣམ་པར་ཟེར་དེ་རེད། དོན་དག་འདི་རེད་དོ། དེ་དག་རིམ་པར་འཚང་རྒྱ་ཟེར་ན་དེ་དག་མངོན་པར་འཚང་རྒྱ་བ། འོ། རྣམ་པར་འཚང་རྒྱ་བ། ད་དེ་རྣམ་པར་དང་མངོན་པར་ཟེར་ཡ་དེ་གོ་རྒྱུ་ཞེ་དྲག་མེད་ངེས་རེད་བརྗོད། ད་དེ་ཞེ་དྲག་ད་ངའི་ཚིག་མཛོད་ན་ཡོད་འགྲེལ་བཤད། ད་མངོན་པར་འཚང་རྒྱ་བ་ཟེར་ན། མངོན་པར་འཚང་རྒྱ། འཚང་རྒྱ། ཨ་ནི་དེ་ག་ནི་ཆོས་ཀྱི་འཁོར་ལོ་བསྐོར་ཟེར་འདུག་བ། ཆོས་ཀྱི་འཁོར་ལོ་བསྐོར། དང་པོ་སངས་རྒྱས། ད་མ་འོངས་པའི་གི་སངས་རྒྱས་དེ་ཚོ་ཟེར་བ་རེད་བ། ཨོ་ཐོག་མར་སངས་རྒྱས། དེ་དག་རིམ་པར་འཚང་རྒྱ། ཨ་ནི་ཆོས་ཀྱི་འཁོར་ལོ་བསྐོར། སངས་རྒྱས་ནི། ཨ་ནི་མྱ་ངན་ལས་འདས་པ་རབ་ཏུ་ཞི་བའི་མཐའ་སྟོན་པ། ད་འདི་བར་དུ་འདི་ལ་མང་པོ་ཞུ་སྦྱོར་བ། མཛད་པ་12་གང་ག་ཡོད་འདི་ནང་ལ། ཆོས་ཀྱི་འཁོར་ལོ་བསྐོར། དེ་ནི་ག་རེ་ད། སྒོ་ནས་ཟེར་ནས། དགའ་ལྡན་གྱི་གནས་ནས་བབས་པ་བྱས་རེད་བ། ཨ་ནི་ཡུམ་གྱི་ལྷུམས་སུ་ཞུགས་པ་སྐུ་བལྟམས་པ་དེ་གཞོན་ནུ་རོལ་རྩེད་ཀྱི་མཛད་པ་བྱས། ཁབ་ནས་བྱུང་བ། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་ཟེར་རེད་བ། དཀའ་ཐུབ་མཛད་པ་དང་། ཨ་ནི་བྱང་ཆུབ་སྙིང་པོར་གཤེགས་པ་དང་། བདུད་བཏུལ་བ་དང་མངོན་པར་འཚང་རྒྱ་བ། འོ་ད་མངོན་པར་འཚང་རྒྱ་བ། མངོན་པར་འཚང་རྒྱ་བའི་གོང་ལ་ད་མང་པོ་ཞེ་ཅིག་འདུག་བ། དེ་བྱས། སངས་རྒྱས་པ་དང་། ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་བ་དང་། དེ་འདུག་བ། ད་ལྟ་དེ་ཆོས་ཀྱི་འཁོར་ལོ་བསྐོར་བ་དང་། ཨ་ནི་ཐ་མ་མྱ་ངན་ལས་འདས་པ། ད་དེ། གང་ཡང་མ་བྱོན་འཇིག་རྟེན་སྒྲོན་མ་རྣམས། དེ་དག་རིམ་པར་འཚང་རྒྱ། ད་འཚང་རྒྱ་བའི་སྔོན་ལ། ཁ་སོགས་ད། མཛད་པ་མང་པོ་ཞིག་འདུག་བ། མཛད་པ་མང་པོ་ཞིག་བསྟན་ནས་ཨ་ནི་གཞི་ནས་འཚང་རྒྱ་གི་རེད་བ། དཀའ་སྤྱད་བྱས་ད་ཏག་ཏག་དེ་ན་འདུག་བ། འོ་དེ་ནས་རིམ་པར་འཚང་རྒྱ། ཨ་ནི། བར་དུ་ཆོས་ཀྱི་འཁོར་ལོ་བསྐོར། ཨ་ནི་ཐ་མ་མྱ་ངན་ལས་འདས་པ། རབ་ཏུ་ཞི་བའི། ཨ་ནི་མཐའ་སྟོན་པ། ཞི་བའི་མཐའ། འོ། ད་གང་ཅི་མྱ་ངན་ལས་འདས་པའི་བདེ་བ་སྟོན་པ། འོ་སྟོན་པས་ཨ་ནི་མགོན་པོ་ཀུན་གྱི་དྲུང་དུ་བདག་མཆིའོ། འོ་མགོན་པོ། འོ་དེ་འདྲས་ཀྱི་མཛད་པ་12་སྟོན་པས། ད་གང་ཅི་མཛད་པ་12་སྟོན་པའི་སངས་རྒྱས་ཀྱི་དེ་དག་གིས་ཨ་ནི་ཞབས་དྲུང་དུ་ང་སྐྱེ་བར་ཤོག་ཟེར་གྱི་རེད་དོ། གང་ཡང་མ་བྱོན་འཇིག་རྟེན་སྒྲོན་མ་རྣམས། དེ་དག་རིམ་པར་འཚང་རྒྱ་འཁོར་ལོ་བསྐོར། མྱ་ངན་འདས་པ་རབ་ཏུ་ཞི་མཐའ་སྟོན། མགོན་པོ་ཀུན་གྱི་དྲུང་དུ་བདག་མཆིའོ་ཟེར་བ་ད་དེ་རེད་ཤག་ད་གང་ཅི་སྨོན་ལམ་རྒྱག་ཡ་དེ་རེད། དེ་རེད་ཤག་དེའི་ཕྱིར། ཡ་ཡ། ད་དེ་ནས་ད་ས་བཅད་འདི་འདྲ་ཞིག་འདུག་ད་ཡི་གེ་ཁ་ཚན་16་ཡོད་པ། སྨོན་ལམ་དངོས་གཞི་ལ་16་ཡོད་པ་དེ་ནང་ནས་ད་ས་བཅད་རབ་དབྱེ་ན་སྨོན་ལམ་གྱི་རབ་དབྱེ་16་ཡོད་པ། སྨོན་ལམ་དངོས་གཞི་ལ་16་ཡོད་པ་དེ་ནང་ནས་12་པ་དེ་རེད་ཤག་སྟོབས་ཀྱི་སྒོ་ནས་སྨོན་པ་ལ། རྣམ་པ་10། ད་དེ་ལ་ཡང་ནང་གསེས་ཀྱི་ས་བཅད་10་འདུག་བ། རྫུ་འཕྲུལ་གྱི་སྟོབས། དང་པོ་རྫུ་འཕྲུལ་གྱི་སྟོབས། གཉིས་པ་ཐེག་པའི་སྟོབས། གསུམ་པ་སྤྱོད་པའི་སྟོབས། བཞི་པ་བྱམས་པའི་སྟོབས། ལྔ་པ་བསོད་ནམས་ཀྱི་སྟོབས། དྲུག་པ་ཡེ་ཤེས་ཀྱི་སྟོབས། བདུན་པ་ཤེས་རབ་ཀྱི་སྟོབས། ཨ་ནི། བརྒྱད་པ་ཐབས་ཀྱི་སྟོབས། དགུ་པ་ཏིང་ངེ་འཛིན་གྱི་སྟོབས། 10་པ་བྱང་ཆུབ་ཀྱི་སྟོབས་དང་10། སྟོབས་དེ་ལ་10་འདུག་བ། སྟོབས་ཀྱི་སྒོ་ནས་སྨོན་པ་དེ་ལ་10་བྱས། ད་རྩ་ཚིག་བྱས་ན་36་པ་དེ་རེད་ཤག་ཀུན་ཏུ་མྱུར་བའི་རྫུ་འཕྲུལ་སྟོབས་རྣམས་དང་། ཀུན་ནས་མགོ་ཡི་ཐེག་པའི་སྟོབས་རྣམས་དང་། ཀུན་ཏུ་ཡོན་ཏན་སྤྱོད་པའི་སྟོབས་རྣམས་དང་། ཀུན་ཏུ་ཁྱབ་པ་བྱམས་པ་བདག་གི་སྟོབས། ད་དེ་སྟོབས་མང་པོ་ཞིག་དེ་ནང་འགྲོ་ཚར་སོང་ཡ། ད་དེ། ད་དེ་ངས་དེ་བྲིས་མི་འདུག་ད་དེ་འདི་རེད། ད་དེ། དེ་ལ་ས་བཅད་བྱས་ད། དེ། ཡ་ཡ་ད་ལས་དེ་བཞག་ཞུ་ངས་དེ་དུས། ད་དང་པོ་རྫུ་འཕྲུལ་གྱི་སྟོབས་དེ་ར། མ་རེད་མ་རེད། རྫུ་འཕྲུལ་མ་རེད། འདི་གོང་ད་དེ་རེད་མི་འདུག་ད་ག་རེད་མི་འདུག་ད་སྟོབས་ཀྱི་སྒོ་ནས་འཇུག་པ་ཟེར་དེ་རེད། ད་དེ་ཞུ་བ། ངས་ནོར་འཁྲུལ་བྱས། ཀུན་ཏུ་སྟེ་མཆོག་ཏུ་མྱུར་བའི་སྟེ་སྐད་ཅིག་གིས་རང་གང་དུ་འགྲོ་འདོད་པ། ནམ་མཁའ་དང་རི་དང་རྩིག་པ་ལ་སོགས་པ་ལ་ཐོགས་པ་མེད་པར་འགྲོ་བའི་རྫུ་འཕྲུལ་གྱི་སྟོབས་ཏེ་ནུས་པ་རྣམས་དང་། ད་གང་དེ་ག་ཟེར་གི། དེ་རྫུ་འཕྲུལ་གྱི་སྟོབས་ཟེར་གྱི་འདུག་བ། དེ་སླེབས་ཡོང་གི་འདུག་བ། ཀུན་ནས་མྱུར་བའི་རྫུ་འཕྲུལ་ཟེར་དུས་རྫུ་འཕྲུལ་གྱི་སྟོབས་དེ་རེད་དོ། ཀུན་ནས་མྱུར་བའི་རྫུ་འཕྲུལ་སྟོབས་རྣམས་དང་། ཀུན་ནས་མགོ་ཡི་ཐེག་པའི་སྟོབས་རྣམས་དང་། ད་དེ། གཉིས་པ་དེ་ཀུན་ནས་ཏེ་ཕྱོགས་ཐམས་ཅད་ནས་གཞན་ལ་ཕན་པར་མི་བྱེད་པ་གང་ཡང་མེད་པའི་མགོ་སྟེ། ཐབས་ཚུལ་དུ་མ་ཡི་ཁྱད་པར་དང་ལྡན་པའི་བླ་ན་མེད་པའི་ཐེག་པ་སྟེ། བཞོན་པ་དང་འདྲ་བའི་ཐེག་པ་ཆེན་པོའི་ས་དང་ཕ་རོལ་ཏུ་ཕྱིན་པའི་སྟོབས་རྣམས་དང་། ད་དེ་ཀུན་ནས་མགོ་ཡི་ཐེག་པའི་སྟོབས་རྣམས་དང་ཟེར་ན་ཐེག་པ་ཆེན་པོ་དེ་རེད་དོ། ཐེག་པ་ཆེན་པོའི་སྐད་ཞིག་འདུག་བ། རྫུ་འཕྲུལ་གྱི་སྟོབས། ཨ་ནི་ཐེག་པ་ཆེན་པོའི་སྟོབས། ཐེག་པའི་སྟོབས། ཨ་ནི། ཐོག་མཐའ་བར་གསུམ་དུ་ཀུན་ཏུ་དགེ་བའི་ཡོན་ཏན་བྱང་ཆུབ་སེམས་དཔའི། བྱང་ཆུབ་སེམས་དཔའི་ཨ་ནི་སྤྱོད་པ་ཕ་རོལ་ཏུ་ཕྱིན་པ་དང་། བསྡུ་བའི་དངོས་པོ་བཞི། བསྡུ་བའི་དངོས་པོ་དང་། ཚད་མེད་པ་བཞི་ལ་སོགས་པའི་སྤྱོད་པའི་སྟོབས་རྣམས་དང་། འདིར་བྱ། ད་ད་གིན་འདི། དང་པོ་འདི་ག་རྫུ་འཕྲུལ་གྱི་སྟོབས་བྱས། ད་གཉིས་པ་འདི། ཐེག་པའི་སྟོབས། ཐེག་པ་ཆེན་པོའི་སྟོབས། སྤྱིར་བཏང་ད་ཐེག་པ་ཆེན་པོ་སྤྱི་རེད་འདུག་བ། ད་དེ་ལ་མ་ཁྱད་པར་དུ་ཕྱེ་ཡོང་དུས། ཀུན་ཏུ་ཡོན་ཏན་སྤྱོད་པའི་སྟོབས་རྣམས་དང་ཟེར་དུས་ད་དེའི་ཁྱད་པར་དུ་ཕྱེ་ཡོང་འདུག་ད་དེ་ག་རེ་ཟེར་ན་བྱང་ཆུབ་སེམས་དཔའི་ས་ཕ་རོལ་ཕྱིན་པ་དྲུག་བསྡུ་བའི་དངོས་པོ་བཞི། ཚད་མེད་བཞི་ལ་སོགས་པའི་ཨ་ནི་སྤྱོད་པའི་སྟོབས་རྣམས་དང་། ད་སྤྱོད་པའི་སྟོབས་ཀྱི་ད་ཡི་གེ་ས་བཅད་ནང་བྱས་ཡོད་ན། རྫུ་འཕྲུལ་གྱི་སྟོབས། ཐེག་པའི་སྟོབས། སྤྱོད་པའི་སྟོབས་ཟེར་དེ་རེད་དོ། སྤྱོད་པ་ཟེར་དུས་སྤྱོད་པ་ཕ་རོལ་ཏུ་ཕྱིན་པ་དྲུག་ལ་སོགས་པའི་སྤྱོད་པ་རྒྱལ་སྲས་ཀྱི་སྤྱོད་པ་དེ་ཞིག་འདུག་བ། དེའི་ཕྱིར། ཨ་ནི། ཕྱོགས་བཅུ་ཀུན་ཏུ་ཁྱབ་པའི་སེམས་ཅན་གྱི་ཁམས་ཐམས་ཅད་ལ་བདེ་བར་སེམས་པའི་ བྱམས་པ་ལ་སོགས་པའི་ཚད་མེད་བཞི་པོ་དག་གིས་སྟོབས་རྣམས་འགྲུབ་པར་བྱེད་པར་ཤོག་ཅིག་འོ་འདིར་བཤད་ད། འདི་ས་བཅད་རང་རེད་མི་འདུག་ད་ཡ་ཡ། ད་གང་བྱེད། ཀུན་ཏུ་མྱུར་བའི་རྫུ་འཕྲུལ་སྟོབས་རྣམས་དང་། ད་དེ་12པ་སྟོབས་ཀྱི་སྒོ་ནས་འཇུག་པ་རེད་དོ། སྟོབས་ཀྱི་སྒོ་ནས་འཇུག་པ། སྟོབས་ཀྱི་སྒོ་ནས་སྨོན་པ་དེ་རེད་དོ། ད་སྟོབས་དེ་ཚོ་ཐོབ་པར་ཤོག་ཟེར་བ་རེད། གང་བྱེད། ཀུན་ཏུ་མྱུར་བའི་རྫུ་འཕྲུལ་རེད་བ། ཧ་ཅང་མྱུར་བ། སྐད་ཅིག་མ་གཅིག་ལ་ག་བ་ཡིན་ན་འགྲོ་ན་འགྲོ་ཐུབ་མཁན། ནམ་མཁའ་ལ་འཕུར་ཐུབ་མཁན། ས་ལ་འཛུལ་ཐུབ་མཁན། ཨོ་རྩིག་པ་དང་དེ་ཚོ་ཐོགས་པ་མེད་པར་འགྲོ་ཐུབ་མཁན་རྫུ་འཕྲུལ་ཡོད་རེད་བ། དེ་ཟེར་བ་ད་རྫུ་འཕྲུལ། ཨོ་རྫུ་འཕྲུལ་གྱི་སྟོབས་དེ་ངས་ཐོབ་པར་ཤོག་ཨ་ནི་དེ་ག་ནང་བཞིན་ཐེག་པ་ཆེན་པོའི་གི་ཨ་ནི་ཐེག་པ་ཆེན་པོའི་ཡོན་ཏན་དེ་ཚོ་གང་ག་ངས་ཐོབ་པར་ཤོག་དེ་ག་ནང་བཞིན་ཐེག་པ་ཆེན་པོའི་ས་དང་ཕ་རོལ་ཏུ་ཕྱིན་པའི་གི་ཡོན་ཏན་དེ་ཚོ་གང་ག་ངས་ཐོབ་པར་ཤོག་ཨ་ནི་དེ་ག་ནང་བཞིན་ཨ་ནི་ག་རེ། ག་ས། འདི་ཚིག་འདི། འདི་ཏོག་ཙམ་འགྲིག་མི་འདུག་སྟེ། འདི་བྱས། ད་དེ་ནས་ཨ་ནི་བྱམས་པ་ཚད་མེད། ག་ས་བྱམས་པ་ཚད་མེད་ལ་སོགས་པ་ཚད་མེད་བཞིའི་སྟོབས་དེ་ཚོ་ངས་ཐོབ་པར་ཤོག་ད་དེ་ནི་དོན་དག་འདི་རེད་འདུག་བ། འགྲུབ་པར་བྱེད་པར་ཤོག་ཅིག་ད་གང་བྱས་ངས་ཐོབ་པར་ཤོག་ད་སྟོབས་དེ་ཚོ་ཐོབ་པར་ཤོག་ཟེར་དོན་དག་འདི་རེད་ཤག་རྫུ་འཕྲུལ་གྱི་སྟོབས་དང་། ཨ་ནི་ཐེག་པ་ཆེན་པོའི་གི་སྟོབས་དང་། ཡོན་ཏན་དང་། ཐེག་པ་ཆེན་པོའི་ད་ས་ལམ། ཐེག་པ་ཆེན་པོ་སྤྱི་དང་། ཨ་ནི་ཀུན་ཏུ་ཡོན་ཏན་སྤྱོད་པའི་སྟོབས་ཟེར་འདི་ད་ཐེག་པ་ཆེན་པོའི་གི་འདི་རེད་ཤག་སྤྱོད་པ་ཕ་རོལ་ཕྱིན་པ་དྲུག་ལ་སོགས་པའི་སྤྱོད་པ་དེ་ཚོ་རེད་ཤག་ཀུན་ཏུ་ཡོན་ཏན་སྤྱོད་པའི་སྟོབས་རྣམས་དང་། ཨ་ནི་ཀུན་ཏུ་ཁྱབ་པ་བྱམས་པ། ཀུན་ཏུ་ཁྱབ་པ་ཟེར་དུས་སྒང་ལ་སེམས་ཅན་ཐམས་ཅད་ལ་ད་ཉེ་རིང་ཡོད་མ་རེད་བ། གང་ག་ལ་ཁྱབ་པ་བཏང་སྙོམས། ཨོ་ཀུན་ཏུ་ཁྱབ་པ་བྱམས་པ་ཟེར་ན་ད་བྱམས་པའི་སྟོབས། ཨོ་ད་འདི་རེད་ཤག་བྱམས་པའི་སྟོབས་དེ་ཚོ་ནི་ངས་ཐོབ་པར་ཤོག་ད་གང་བྱེད། རྫུ་འཕྲུལ་དང་། ཨ་ནི་ཐེག་པ་ཆེན་པོའི་ཡོན་ཏན། སྤྱོད་པ་ཐེག་པ་ཆེན་པོའི་ཡོན་ཏན་སྤྱི་དང་། ཨ་ནི་ས་དང་ཕ་རོལ་ཏུ་ཕྱིན་པའི་གི་ཨ་ནི་སྤྱོད་པ་དེ་ཚོ་གང་ག་དང་། ཨ་ནི་བྱམས་པ་ཚད་མེད་ལ་སོགས་པའི་ཚད་མེད་བཞི་པོ་འདི་དག་ངས་ཐོབ་པར་ཤོག་ཟེར་གྱི་རེད་ཤག་ད་དོན་དག་རྡོག་རྡོག་འདི་རེད་ཤག་འགྲུབ་པར་བྱེད་པ་ཡང་ཤོག་ཅིག་ཟེར་འདི་རེད་ཤག་ད་གོང་གི་དོན་བསྡུ། གོང་གི་ཚིགས་བཅད་གཅིག་པོ་དེ་རྫུ་འཕྲུལ་གྱི་སྟོབས། ཐེག་པའི་སྟོབས། སྤྱོད་པའི་སྟོབས། བྱམས་པའི་སྟོབས་བཅས་བསྟན་ཏོ་ཟེར་དོན་རྡོག་རྡོག་དེ་རེད་དོ། སྟོབས་བཞི་བསྟན་གྱི་འདུག་ད་འདིར་བཤད་པའི་སྟོབས་བཅུ་ནི་ཨོ་རེད་དེ་ག་ད་དེ་ཁྲིད་ཡོང་ག་མི་འདུག་འདི་ཡང་སྣོན་པ་རེད་ཤག་དེ། དེ་བྱས། ད་དེ་ནས་ཨ་ནི་ག་རེ་ད། ད་37པ་དེ། ཀུན་ནས་དགེ་བའི་བསོད་ནམས་སྟོབས་དག་དང་། ཆགས་པ་མེད་པར་གྱུར་པའི་ཡེ་ཤེས་སྟོབས། ཤེས་རབ་སྟོབས་དང་ཏིང་འཛིན་སྟོབས་དག་གིས། བྱང་ཆུབ་སྟོབས་རྣམས་ཡང་དག་སྒྲུབ་པར་བྱེད། ཡ་ཡ། ད་དེ་རིང་ཕལ་ཆེར་དེ་བཞག་ན་ཡག་ས་རེད། ཡང་མང་པོ་མང་པོ་ལབ་བྱས་ན་གོ་རྒྱུ་ཚོར་རྒྱུ་མེད་ཡག་ཚོར་ཆགས་འགྲོ་འདུག་བ། 37དེ་སྒང་ལ་བཞག་བཞག་ན་ཡག་ས་རེད། བཞག་རྗེས་ད་ངས་དེ་ཞུ་བ་དེ། འདི་ཨོ་རེད། ད་ལས་དང་པོ་ཨ་ལས་མ་འགྲོ་གོང་ལ། ཨོ་རེད། ད་དེ་ཁ་སང་ང་ཚོ་དྲི་བ་དྲིས་ལན་བྱེད་དུས་སྒང་ལ་ངས་ལན་རྒྱག་ཡིན་པ་ད། ཨོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་ཞིང་། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག་ངན་འགྲོ་ཐམས་ཅད་རྟག་ཏུ་སྟོང་བ་དང་། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ།